ད་མཐོང་སྣང་དེ་ལ་ཡ་སྒོ་ནས་ཞུས་པ་ཡིན་ན་དེ་རེད། གཏོང་ལེན་བྱེད་ཡ་དེ་ལ་ཐོག་མ་ཚིག་གིས་སྦྱང་ས་ད་རེད་བ། ཚིག་གིས་སྦྱང་ཐོག་མ་དེ་ལ་ཡ་རེད་བ། ལམ་སང་བསམ་བློའི་ཐོག་ནས་སྦྱང་མ་ཐུབ་ན་ཡང་དེ་དཀའ་ལས་ཁག་ཡོད་ཙང་ཚིག་གིས་སྦྱང་། ཨོ་ཁ་ས། ད་ཚིག་དེ་འགྲོ་མ་ག་རོ། ཨོ་བདག་ལ་དེ་དག་སྡིག་སྨིན་ཅིང་། བདག་གིས་མ་ལུས་དེར་སྨིན་ཤོག་ཨོ་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ཚིག་དེ་གསུངས། དེ་ཡང་ཡང་གསུངས། དེ་ཡང་ཡང་གསུངས། ཡང་ཡང་གསུངས། ཡང་ཡང་གསུངས། སྡིག་པ་དག་ཡག་ཆེད་དུ་རེད་བ། སྡིག་པ་དག་ཚོགས་བསགས་ཡག་ཆེད་དུ་དེ་གསུངས། ཨེ་ནས་དེ་འདྲའི་བྱས་ནས་ཏོག་ཙམ་ང་ཚོ་མ་སོང་ན་ད་མོ་ཊ་དུ་མ་སོང་ཏོག་ཙམ་ཚ་པོ་ཆགས་ཀྱི་རེད། དེ་རེད་བ། མོ་ཊ་དང་པོ་མ་བཏང་གོང་ལ་སྐར་མ་དངོས་གནས་བྱས་ན་སྐར་མ་10་15་སྐར་མ་5་མོ་ཊ་བཏང་ནས་བཞག་དགོས་འདུག་བ། འོ་དེ་འདྲ་དེ་ནང་བཞིན། འོ་དེ་ཚ་པོ་ར་བཟོས་བྱས་རེད་བ། བདག་ལ་དེ་དག་སྡིག་སྨིན་ཅིང་། བདག་གིས་མ་ལུས་དེར་སྨིན་ཤོག་འོ་དེ་འདྲ་བྱས་ནས་ཡང་ཡང་བྱས་ནས་གང་ད་ཅིག་ཏོག་ཙམ་བྲོ་བ་དང་མ་སོང་ན་ཏོག་ཙམ་ཁ་སོང་ན་ཨེ་ནི་གཉིས་པ་དེ་ལ་མར་སྤོས་ནས་ད། ཨེ་ནི། ལེན་པའི་གོ་རིམ་རང་ལས་བརྩམས་ཟེར་ཏེ་ད་སོ་སོའི་གི་ཨོ་ད། མིའི་སྡིག་པ་དེ་ལམ་སང་ལེན་ག་འགྲོ་ན་ཏོག་ཙམ་ཁག་པོ་བྱེད་ཀྱི་རེད་བ། དེ་ཡིན་ཙང་སོ་སོའི་སྡིག་པ་དེ་ལེན་བྱས། སང་ཉིན་གྱི་སྡིག་པ་དེ་དེ་སྡིག་པ་དང་ཨ་ནི་དེའི་འབྲས་བུ་སྡུག་བསྔལ་དེ། ཨོ་སང་ཉིན་ལ་སྨིན་སང་ཉིན་སྨིན་ཡ་དེ་དེ་རིང་ལེན། སོ་སོའི་སྡིག་པ་རེད་བ། སྡིག་པ་དང་སྒྲིབ་པ། ག་ས་ཨ་ནི་སྡིག་པ་དང་དེའི་འབྲས་བུ་སྡུག་བསྔལ། ཨོ་སང་ཉིན་སྨིན་ཡ་དེ་དེ་རིང་ལེན། ཨ་ནི་དེའི་གཞུག་མ་བདུན་ཕྲག་གཅིག་གཞུག་ལ་སྨིན་ཡ་དང་དེ་ག་ནང་བཞིན་ལོ་གཅིག་གཞུག་སྐྱེ་བ་ཕྱི་མ། ཨོ་དེ་འདྲས་ཀྱི་ཨོ་འདི་གང་ག་སོ་སོའི་ཐོག་ལ་སྨིན་སོང་བསམ་ས་བྱས། ད་གཞུག་མ་སྐྱེ་བ་ཕྱི་མ་མྱོང་མ་དགོས་པ་ཆགས་སོང་བསམ་ས་བྱས་ནས་ཨོ་འདུག་ཟེར་ཐུགས་བསམ་བཞེས། ཨོ་དེ་འདྲས་ཀྱི་བློ་སྦྱངས་བྱས། དེ་འདྲས་བྱས་བློ་སྦྱངས། འདི་བློ་ཡག་པོ་སྦྱངས་སོང་ན། གང་ལ་གང་འཚམ་ཅིག་མྱོང་ཁ་སོ་ཅིག་ད་ང་ཚོ་དྲི་མ་ར་ཅིག་ཁ་སོང་ན་རེད་བ། ད་དེ་ནས་གཉིས་པ་དེ་ལ་ད་ནི་དངོས་གནས་གཏོང་ལེན་དངོས་གནས་གང་འགྲོ་རྒྱུ་རེད། ད་ད་ལྟ་ང་ཚོ་ལུས་དང་ལོངས་སྤྱོད་དགེ་རྩ་བཏང་ཟེར་བྱས་པ། འོ་དེ་གསུམ་དེ་འདྲ་འགྲོ། ལུས་གཏོང་བ་དང་ལོངས་སྤྱོད་གཏོང་བ་དགེ་རྩ་བཏང་བ་ཟེར་དེ་ཕྱིན། ད་དེ་ནས་ཨེ་ནི་འདི་ཡག་པོ་སྦྱངས་སོང་ན་ད་གཏོང་ལེན་དངོས་གཞི་སྒང་ལ་འགྲོ་རྒྱུ་ད། འོ་ད་གཏོང་ལེན་རླུང་ལ་བསྐྱོན་པར་བྱ། འོ་ད་འདིར་ཁ་སང་ཞུས་པ་ནང་བཞིན་རེད། འོ་རླུང་འདི། རླུང་ཕར་བཏང་དུས་རེད་བ། རླུང་ཟེར་དེ་དབུགས་ལ་གོ་དགོས་རེད་བ། དབུགས་དེ། དབུགས་ཕར་བཏང་དུས་སྒང་ལ་ཨེ་ནི་དེ་བྱས། ད་ངས་འདིར་མ་ག་ལེ་བྱས་ནས་མ་འགྲེལ་བཤད་རྒྱག་གི་རྒྱག་གི་བྱས་ནས་ང་ཚོ་སྒོམ་སྐྱོན་གྱི་ཡིན་ད་མཉམ་དུ་ཡིན་ད་ཁྱུག་ཙམ། ད་ངས་ལ་གཏོང་བ་དེ་ཡིན་ད་དང་པོ། ཐོག་མར་གཏོང་བ་དེ་ཡིན་ད། གཏོང་བ་དེ་བྱས། ད་ཐོག་མར་རང་གི་མ་དང་། ད་གཉེན་ག་རེ་ཡིན་ན་གཉེན་གྱི་མཐར་ཐུག་དེ་གསལ་བཏབ། རང་གི་མདུན་ལ་གསལ་བཏབ། ད་ཕར་བཏང་ཡ་དེ་ཡིན་ཙང་ཐོག་མར་གཏོང་བ་དེ་ཡིན་ཙང་ད་རང་གི་རྦད་དེ་རང་གི་ཐོག་མ་མེད་པ་ནས་བསགས་པའི་དགེ་བ་དེ། དགེ་བའི་རྩ་བ་དེ་དེ་ནི་འོད་དཀར་པོ་ཅིག་ལ་འོད་དཀར་པོ་ཅིག་ལ་བསམ་བཏང་། རང་གི་ཁོག་པའི་ནང་ལ། ཨེ་ནི་དབུགས་ཕར་བཏང་བ་དང་མཉམ་དུ་རེད་བ། ཨེ་ནི་སྣ་བུག་གཉིས་ནས། ཨེ་ནི་འོད་དཀར་པོ་དེ་ཕར་སྐྱ་ཤུར་ཤུར་ཕྱིན་བྱས་རེད་བ། ཨེ་ནི་མ་ཡི་སྣ་བུག་གཉིས་ནས་མར་ཞུགས། ཨེ་ནི་སྙིང་དབུས་སུ་ཐིམ་སོང་བསམ་བསམ་གནང་ཤོག་ད། གཏོང་བ་དེ་ཡང་ཡང་གནང་ན་འགྲིག་གི་རེད། ཡང་ཡང་གནང་ཡང་ཡང་གནང་། རང་གི་མ་དེ་མ་དང་ཕ་སུ་ཡིན་ན་འོ་ད་དེ་དཔེ་བདེ་བ་ཐམས་ཅད་དང་ལྡན་སོང་བསམ་ས་བྱས་ནས་འོ་འདུག་སེ་ཐུགས་བསམ་ཐུགས་བཞེས་འོ་ད། འོ་དེ་འདྲའི་རང་བཞིན་པ་ཆགས་ཤག་ད་དེ་ནས་ཨེ་ནི་རང་གི་མ་གི་ཨེ་ནི་ཁོག་པའི་ནང་ལ་ཡ་དེ་ནས་དེ་ནས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཡོད་རེད་བ། སྡིག་པ་དང་སྒྲིབ་པ་དེ་ཚོ་ཨེ་ནི་འོད་ནག་པོ་ཅིག་ལ་བསམ་བཏང་། འོད་ནག་པོ་བསམ་བཏང་། ཨེ་ནི་རང་གི་ཨེ་ནི་དབུགས་ཚུར་རྔུབ་པ་དང་མཉམ་དུ་ཨེ་ནི་མ་གི་སྣ་བུག་གཉིས་ནས་འོད་ནག་པོ་དེ་ག་ཚོད་སྡིག་པ་དང་སྒྲིབ་པ་དེ་ཨེ་ནི་འོད་ཀྱི་འོད་ནག་པོ་ཅིག་རྣམ་པར་གསལ་བཏབ་ཡོད་རེད་བ། འོ་གསལ་བཏབ་ཡོད་དེ་ཨེ་ནི་སྣ་བུག་གཉིས་ནས་ཚུར་ཡོང་བྱས། ཨེ་རང་གི་སྣ་བུག་གཉིས་ལ་ཞུགས། ཨེ་ནི་སྙིང་ག་ལ་ཐིམ། ད་ངས་ནམ་རྒྱུན་མཚམས་མཚམས་ངས་ནོར་འགྲོ་འདུག་ཚིག་སྙིང་དབུས་སུ་ཐིམ་སོང་ཟེར་ཡ་དེ་དེ་ལབ་རྒྱུ་མི་འདུག་སྙིང་ག་ལ་ཐིམ་སོང་བསམ་ས་བྱས། སྙིང་ག། འོ་སྙིང་ག། སྙིང་ག་ལ་ཕར། འོ་སྙིང་ག་ལ་ཐིམ་ནས་རང་གཅེས་འཛིན་གྱི་རང་གཅེས་འཛིན་ལ་ཐིམ་ནས་རང་གཅེས་འཛིན་དེ་ནི་བས་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་སོང་བསམ་ས་བྱས་འདུག་སེ་བཤད་ཤོག་ འོ་ད་སྙིང་ཐག་པ་ནས་དངོས་གནས་ངས་ཚུར་ལེན་པ་ཡིན། ད་ངའི་མ་དེ་དེ་ནི་མ་དང་ཕ་དང་གཉེན་སུ་ཡིན་ན་ཡང་དེ་ནི་བས་ད་མ་འོངས་པ་ལ་དེ་ནི་སྡིག་པ་ཁ་སོགས་དེ་སྡུག་བསྔལ་རྩ་ནས་མྱོང་མ་དགོས་པ་ཅིག་ཆགས་སོང་བསམ་བསམ་བྱས་འོ་འདུག་ཟིན་ཐུགས་བསམ་བཞེས་པ་དང་། འོ་དེ་འདྲ་ཡིན་པ་ཆགས་ཤག་ད་འདུག་བྱས་ད་དེ་ནས་ཨ་ནི་གཞུག་མ་འདི་སྐབས་རེ་ཡང་ལྟུང་བ་གཅིག་པོ་བྱས། ཐོག་མ་དེ་ལྟུང་བ་གཅིག་པོ་བྱས་ནི་ལེན་པ་གཅིག་པོ་བྱས། ཨ་ནི་གང་འཚམ་ཅིག་བྱང་སོང་ན་ཨ་ནི་དབུགས་ཕར་བཏང་དུས་ལྟུང་བ་དེ་བྱས། དབུགས་ཚུར་རྔུབ་དུས་ཨ་ནི་ལེན་པ་དེ་བྱས། ཨ་ནི་འདུག་བྱས་ནི་བྱང་འགྲོ་འདུག་བ། བྱང་དུས་ཨ་ནི་བྱས་ཙང་ད་དཔེ་ནམ་རྒྱུན་གསུང་གི་འདུག་བ། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན་ཟེར་ཞིག་འདུག་བ། འོ་ད་དེ་འདྲ་ལ་དགོངས་ནས་གསུངས་རེད་ཟེར་གྱི་འདུག་བ། མཁས་གྲུབ་རིན་པོ་ཆེ་རྗེ་ཙོང་ཁ་པ་ཆེན་པོ་ལ་ཨ་ནི་བསྟོད་པ་ཕུལ་རེད་བ། འདི་ན་གསུངས་འདུག་བ། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། ཁྱེད་རང་གི་ཨ་ནི་ཞལ་གྱི་དབུགས་རེད་བ། དབུགས་ཙམ་ཡང་ཨ་ནི་དབུགས་ཕར་འདུག་ཕར་ཚུར་ག་ཚོད་བཏང་གནང་ཡ་དེ་ཡ་དེ་ནི་བས་ལྟུང་བ་དང་ལེན་པ་དེ་ཡ་ཨ་ནི་སེམས་ཅན་གཞན་དག་གི་དོན་དག་མཛད་ཀྱི་འདུག་གཞན་དག་ཕར་བཞག་རེད་བ། འོ་དེ་འདྲ་བྱས་ནས་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། འོ་དེ་འདྲ་བྱས་ནས་གསུངས་འདུག་བ། འོ་དེ་འདྲ་ཅིག་ལ་དགོངས་ནས་གསུངས་ཡོད་ས་རེད་བ། འོ་དེ་བྱས། འོ་དེ་འདྲའི་ར་བ་བྱས། ད་དེ་ནས་ནི་ག་རེ་བ། འོ་དེ་འདྲ་ཅིག་ད་དེ་དུས་སྐབས་པས་སོ་སོ་ལེན་དུས་དངོས་གནས་དྲང་གནས་ལེན་པ་སྙིང་ཐག་པ་ནས་ལེན་པ་ཡིན་བསམ་བསམ་བྱས་ནས་འོ་འདུག་སེ་བས་གནང་དགོས་འདུག་བ། ཨ་ནི་རང་གཅེས་འཛིན་དེ་ལ་ཐིམ་གྱི་རང་གཅེས་འཛིན་དེ་བས་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་སོང་། ཁྱོན་ནས་མེད་པ་བཟོས་སོང་བསམ་བསམ་བྱས་རེད་བ། འོ་འདུག་ཐུགས་བསམ་བཞེས། ཨ་ནི་དེ་འདྲའི་ཐུགས་བསམ་བཞེས་རྗེས། དེ་འདྲ་བྱས་པ་ཡིན་ན་རེད་བ། དེ་འདྲ་གནང་ཡིན་ན་ཨ་ནི་སོ་སོ་དཔེར་ན་སེམས་ར་ཅིག་མ་སྐྱིད་པ་བྱས་འདུག་བསྡད་བསྡད་ཡ་དེ་ཕན་གྱི་འདུག་བ། དངོས་གནས་དེ་ཟེར་ཕན་གྱི་འདུག་བ། ལྷོད་ཤིག་ཟེར་འགྲོ་ངེས་ར་བྱེད་ཀྱི་འདུག་བ། འོ་དེ་འདྲ་ར་གནང་ཡིན་ན་ནི་གཟིགས་དང་རེད་བ། ང་ཚོ་ཁ་སོ་དེ་ཨིན་ཇི་སྐད་ཅིག་མ་སོང་ན་དེ་ནི་ཅིག་ག་སོ་རེད། ཕ་གི་ཊེ་སི་ཊི་ཅིག་གནང་དང་རེད་བ། ཚོད་ལྟ་ཅིག་གནང་དང་རེད་བ། ཏན་ཏན་ཕན་གྱི་རེད་དེ། འོ་འདུག་བྱས། ད་དེ་འདྲའི་ར་ཅིག་ད་དེ་རིང་ད་དེའི་གཏོང་ལེན་སྐོར་དེ་ད་བསྐྱར་བཤད་འདྲ་བོ་དེ་འདྲའི་ར་ཅིག་མེད་འགྲོ། ད་ངས་ད་ནི་དྲན་གཞན་དག་གསལ་པོ་ཞེ་དྲག་དྲན་གྱི་མི་འདུག་ད། འོ་ད་གང་ཅི་གཏོང་ལེན་འདི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སྙིང་རྗེ་གཏོང་བ་འདི་གི་ཨ་ནི་བྱམས་པ་འདི་རྩལ་དུ་བཏོན། བྱམས་པ་རྩལ་དུ་བཏོན་ནས་ད་སྒྲུབ་ཀྱི་ཡོད་རེད་ད། རྩལ་དུ་བཏོན་ཉམས་སུ་ལེན་གྱི་ཡོད་རེད། ཨ་ནི་ལེན་པ་འདི་གི་ཨ་ནི་སྙིང་རྗེ་རྩལ་དུ་བཏོན་ནས་ད་སྙིང་རྗེ་དང་བྱམས་པ་དང་སྙིང་རྗེ་གཉིས་སྒོམ་གྱི་ཡོད་རེད། ད་གཏོང་ལེན་བྱེད་དུས་བྱམས་པ་དང་སྙིང་རྗེ་གཉིས་ཞེ་པོ་ཅིག་ཤུགས་ཆེན་པོ་སྒོམ་གྱི་ཡོད་རེད་ད། འོ་དེ་འདྲ་རེད། དེ་སྒོམ་ད་གང་འཚམ་བྱས་ནས་འོ་རེད། ད་དེ་རིང་འདི་དེ་རིང་ད་དངོས་གནས་བྱས་ན་ད་མི་ད་ངས་ནམ་རྒྱུན་ཁ་སང་ཞུས་སོང་ཨ། ཁ་སོ་པས་ང་ལ་ཡང་སྔས་མ་ནས་ང་པས་གྲྭ་པ་ཡིན་དུས་གང་ལ་པས་སྡོམ་པ་སྡོམ་བཟང་ཡིན་དུས་གང་ལ་ངས་པས་ང་ཞེ་པོ་ཅིག་ཡིན་བསམ་བསམ་བྱས་ནས་ངས་ཁོང་ཚོ་ལ་ཅིག་བླ་མ་ཡིན་མདོག་མདོག་དང་དེ་འདྲའི་རྩ་ནས་བྱེད་ཀྱི་མེད། ངས་ཁོང་ཚོ་ཞུ་གི་ཡོད། བྱས་ཙང་ངས་བྱེད་ཡ་དེ་ཁྱེད་རང་ཚོ་དང་རྒྱལ་བ་རིན་པོ་ཆེ་ལྟ་བུ་ད་བླ་མ་སྐྱེས་བུ་དམ་པ། འོ་ད་དེ་ག་ནང་བཞིན་གྱི་བླ་མ་གཞན་དག་འོ་ད་སྐྱེས་ཆེན་དམ་པ་མང་པོ་ཡོད་རེད་བ། འོ་ཁོང་ཚོའི་བར་ལ་ཡ་ཟམ་པའི་ཚུལ་དེ་བྱེད་ཀྱི་ཡོད། ཁྱེད་རང་ཚོ་ངའི་སྒང་འདུག་རྒྱུགས་རེད་བ། འོ་འདུག་བྱས་ཕྱིན་བྱས་ནས་ཕ་གིར་སླེབས་ཡག་གི་འོ་ད་དེ་འདྲས་རེད་བྱས་ནས་ངས་འདི་ཟམ་པའི་ཚུལ་ཞིག་བྱེད་ཀྱི་ཡོད། དེ་ནང་བཞིན། ད་དངོས་གནས་བྱས་ན་ད་མི་ལམ་རིམ་ཁྲིད་དུས་སྒང་ལ་ད། ཡིན་ནི་མ་བྱས་ན་སྐྱེས་བུ་ཆུང་ངུ་འབྲིང་ཡིན་ན་སྐྱེས་བུ་ཆེན་པོ་བྱས་ད་པའི་ལམ་རིམ་གྱི་མཇུག་སླེབས་ཡོད་རེད་བ། མཇུག་སླེབས་དུས་དེ་ནི་སེམས་བསྐྱེད་དེ་སླེབས་ཀྱི་འདུག་བ། ད་སེམས་བསྐྱེད་ཆོ་ག་དེ་སླེབས་ཡོད། སེམས་བསྐྱེད་མཆོད་པ་ཟེར་དང་སེམས་བསྐྱེད་མཆོད་པ་ཟེར་ཧང་སང་ཡ་ད་དངོས་གནས་དྲང་གནས་ཀྱི་པའི་ད་རྒྱས་པོ་ཞེ་པོ་ཅིག་བཏང་གནང་གི་རེད། འོ་ད་འདི་རེད། ད་དེ་རིང་བཤད་ཡ་འདི་རེད། ད་དེ་འདི་མ་སླེབས་གོང་ལ་ག་འདྲས་རེད་ཟེར་ན་རེད་བ། འདི་རེད་ད། ད་འདུག་བྱས་ནས་གཏོང་ལེན་ཡང་ཡང་སྒོམ་དུས་གཏོང་ལེན་ཡང་ཡང་སྒོམ་ཡང་ཡང་སྒོམ་ཡོང་དུས་ག་རེ་བྱེད་དགོས་ཟེར་ན་ད་འདི་བྱེད་ཀྱི་འདུག་བ། བྱམས་པ་དང་སྙིང་རྗེ་གཉིས་ཤུགས་ཆེན་པོ་ཞིག་བཟོ་གི་འདུག་བ། བྱམས་པ་དང་སྙིང་རྗེ་གཉིས་ཤུགས་ཆེན་པོ་ཞིག་བཟོ་ཡོང་དུས་སྒང་ལ་དེ་ནི་འདི་རེད་ད། དེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་སླེབས་ཡོང་ད། ག་འདྲས་སླེབས་ཀྱི་རེད་ཟེར་ན། ད་སྡུག་བསྔལ་དང་བྲལ་ན་ཟེར་བ། བྲལ་རོགས་བྱེད་ན་བསམ་པའི་བློ་དེ་ཤུགས་ཆེན་པོ་སླེབས་ཡོང་གི་འདུག་བ། བདེ་བ་ལ་ལྡན་རོགས་བྱེད་ན་བསམ་པ། ཨ་ནི་གང་འཚམ་བྱས་ནས་ད་བདེ་བ་ལ་ལྡན་པ་དེ་ང་རང་རང་གིས་བྱེད་ཀྱི་ཡིན་བསམ་པའི་བློ་དེ་སླེབས་ཡོང་གི་རེད་ད། དེ་ཡིན་ཤུགས་ཆེན་པོ་སླེབས་ཡོང་དུས། ད་དེ་ལ་ལྷག་བསམ་རྣམ་དག་ལྷག་པའི་བསམ་པ་དེ་རེད་བ། ལྷག་པ་ཟེར་དེ་ད་གིན་བྱུང་ན་བསམ་པ་མ་གཏོགས་ང་རང་བྱེད་ཀྱི་ཡིན་ཟེར་མི་འདུག་བ། ད་ལྷག་ཡ་དེ་ག་རེ་ཟེར་ན་ལྷག་པ་དེ་ག་ཨེག་སི་ཊ་ར་དེ་ག་རེ་ཟེར་ན་སི་པེ་ཤལ་ཟེར་དེ་ཨིན་ཇི་ནང་ལ་ག་རེ་ཟེར་ན་ད་ཁོ་དེ་རེད་བ། ང་རང་རང་གིས་བྱེད་ཀྱི་ཡིན་ཟེར། ད་ཁུར་དུ་ཁྱེར་བའི་བསམ་པ་ཡོད་ཡིན་ཙང་ལྷག་པ་དེ་རེད་བ། ལྷག་པའི་བསམ་པ་ལྷག་བསམ་རྣམ་དག་ཟེར་རེད་བ། དེ་བྱས། ད་དེ་ནས་ཨ་ནི་ང་རང་རང་གིས་བྱེད་ཀྱི་ཡིན། ད་འོ་ན་ངས་བྱེད་ཐུབ་ཀྱི་རེད་པས་ཟེར་ན་ཨ་ནི་བྱེད་ཐུབ་ཀྱི་མི་འདུག་ད་ལྟ་ཁ་ཐོག་མི་འདུག་ཟེར་བ། ད་སུ་ལ་ཡོད་རེད་ཟེར་ན་ཨ་ནི་འོ་དེ་ནི་ རྫོགས་པའི་སངས་རྒྱས་ཀྱི་ཁ་སོར། སངས་རྒྱས་ལ་འདུག་ཟེར་བ། འོ་དེ་སངས་རྒྱས་ལ་འདུག་ད་དེ་ཐམས་ཅད་ཆེད་དུ་ངེས་དེ་སུ་ལ་འདུག་ན་སངས་རྒྱས་འདུག་འོ། ནུས་པ་དེ་སུ་ལ་འདུག་ན་སངས་རྒྱས་འདུག་འོ་དེ་ལྟ་བུའི་སངས་རྒྱས་དེ་ནི་ངས་ཐོབ་པ་བྱེད་ཀྱི་ཡིན་ཟེར་བ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ནི་དེ་ལྟ་བུའི་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་དེ་ནི་ངས་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བློ་ཞིག་འདུག་བ། ད་དེ་ལ་བྱང་ཆུབ་སེམས་འདི་རེད་ད། ད་དེ་སླེབས་ཡོང་གི་འདུག་བ། གཅིག་ཤོད་གཅིག་ཏག་ཏག་སླེབས་ཡོང་གི་རེད། ད་ཡིན་ན་མ། ག་སོ། བདག་གཞན་མཉམ་བརྗེ་དང་ད་ག་ནས་རྒྱུ་འབྲས་མན་ངག་བདུན་མ་སྒོམ་ར་བ། གཅིག་ཤོད་ལ་གཅིག་ཏག་ཏག་སླེབས་བྱས་ནི་ལྷག་བསམ་དེ་སླེབས། སྙིང་རྗེ་དང་། བྱམས་པ་དང་སྙིང་རྗེ་གཉིས་ཤོད་ལ་ལྷག་བསམ་དེ་སླེབས་ཡོང་གི་འདུག་བ། ལྷག་བསམ་ཤོད་ལ་ནི། དེ་སླེབས་ཡོང་གི་རེད། བྱང་ཆུབ་ཀྱི་སེམས་སླེབས་ཡོང་། བྱས་ཙང་ད་བྱང་ཆུབ་ཟེར་དུས་མ་གཞི་འགྲེལ་བཤད་རྒྱག་ན་ཡག་པོ་འདུག་ཁ་སང་ངས་མདོར་བསྡུས་ཅིག་བརྒྱབ་པ་ཡིན། ད་བྱང་ཆུབ་ཟེར་དུས་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། ད་གོ་བདེ་པོ་རེ་ཞིག་བཤད་པ་ཡིན་ན་རེད་བ། གོ་བདེ་པོ་བཤད་ན་བྱང་ཟེར་ཚིག་ཅིག་འདུག་བ། འོ་བྱང་ཟེར་དེ་འདི་རེད་ད། སྒྲིབ་པ་བྱང་བ་ཟེར་བ། འོ་སྒྲིབ་པ་བྱང་བ་དེ་བཤད་ཡོད་ད། སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་བ་ཟེར་མེད་པ་བཟོ་བའི་སྐད་ཆ་རེད་བ། དེ་བཤད། ཨ་ནི་ཆུབ་ཟེར་དེ་རྟོགས་པའི་སྐད་ཆ་རེད་ད། ཆུབ་ཟེར་རྟོགས་པའི་སྐད་ཆ་རེད། འོ་ཨ་ནི་ཤེས་བྱ་མཐའ་དག་རེད་བ། འདི་ཨ་ནི་ཁ་སོ་ཤེས་བྱ་མཐའ་དག་ཟེར་ན་འདྲ། ཨ་ནི་ཁ་སོ་བདེན་པ་གཉིས། འོ་བདེན་པ་གཉིས་ཅིག་ཅར་དུ་མངོན་སུམ་དུ་རྟོགས་པ་རེད་བ། འོ་ཤེས་བྱ་མཐའ་དག་མངོན་སུམ་དུ་རྟོགས་པ་ཁོང་དུ་ཆུད་པ། ཆུད་པས་ན་ཨ་ནི་ཆུབ་ཟེར། འོ་ད་དེ་འདྲ་རེད། ད་བྱང་ཟེར་ཡ་ཟེར་ན་ཆུབ་ཟེར་ཏེ་ད་ཚིག་རྫིག་པོ་ལབ་པ་ཡིན་ན་རེད་བ། གཅིག་དེ་གི་ཨ་ནི་དེ་ཁ་ས། བྱང་ཟེར་དེ་གི་འདི་རེད་ཁ་ས། སྤངས་པ་བྱང་ཆུབ་ཟེར་བསྟན་ཡོད་རེད། བྱང་ཆུབ་ལ་གཉིས་ཡོད་རེད། སྤངས་པ་བྱང་ཆུབ་དང་རྟོགས་པ་བྱང་ཆུབ་གཉིས་ཡོད་རེད། བྱས་ཙང་བྱང་ཟེར་དེ་སྤངས་པ་བྱང་ཆུབ་འགོག་བདེན་བསྟན་ཡོད་རེད། འགོག་བདེན་ཟེར་ཆོག་ད་ཉོན་མོངས་མེད་པ་བཟོ་བའི་ཆ་སྦྱོར་བ་འདི་ལ་འགོག་བདེན་ཟེར་གི་རེད། འོ་འགོག་བདེན་བྱས། ད་ཨ་ནི་ཆུབ་ཟེར་དེ་གི་རྟོགས་པ་བྱང་ཆུབ་ཟེར། ཨ་ནི་རྟོགས་པའི་ཡོན་ཏན་དེ་སྐད་ཤེས་ཡོད་རེད། བྱས་ཙང་བྱང་ཟེར་དེ་གི་སྤངས་པ་བྱང་ཆུབ་དང་། སྤངས་པ་བདེ་གཤེགས་དང་ཟེར་ན་འགྲིག་རེད། ཨ་ནི་ག་སོགས་རེད། ཨ་ནི་ཆུབ་ཟེར་དེ་གི་ཨ་ནི་རྟོགས་པ་བདེ་གཤེགས། འོ་ད་དེ་འདྲ་ལབ་ན་འགྲིག་གི་འདུག་བ། འོ་དེ་འདྲ་བྱས་ནས་བསྟན་པ་རེད། བྱས་ཙང་ཚིག་གཉིས་དེ་གི་གཅིག་དེ་གང་ཅི་འགོག་བདེན་བསྟན་གྱི་ཡོད་རེད། གཅིག་དེ་གི་ལམ་བདེན་བསྟན་གྱི་ཡོད་རེད། འོ་འདུག་བྱས་ནས་འོ་དེ་འདྲའི་གི་ཨ་ནི་བྱང་ཆུབ་ཟེར་དེ་ད་གང་ཅི་སངས་རྒྱས། འོ་སངས་རྒྱས་ལ་ཟེར་གྱི་ཡོད་ད་བྱང་ཆུབ་ཟེར་རེད་བ། ད་སེམས་ཟེར་དུས་བྱང་ཆུབ་དེ་ཐོབ་རོགས་བྱས་ན་བསམ་པའི་བློ་དེ་ལ། དེ་ཡང་གཞན་དག་གི་རང་གི་དོན་དུ་མ་ཡིན་པར་གཞན་དག་གི་དོན་དག་ལ་རེད་བ། ཐོབ་རོགས་བྱས་ན་བསམ་པའི་བློ་ཅིག་འདུག་བ། བློ་རྩ་ཆེན་པོ་ཞིག་འདུག་བ། འོ་ད་དེ་ལ་བྱང་ཆུབ་སེམས་དེ་རེད་ད། ད་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་ཟེར་དུས་སྒང་ལ་ཡང་ཁག་པོ་ཅིག་འདུག་བ། ཕྱག་དཔེ་དེ་འདྲ་ཟིན་མ་མྱོང་ན་ད་འདུག་ཟེར་རེད། ད་གཅིག་ཤུལ་གཅིག་ཏག་ཏག་སླེབས་ཡོང་གི་འདུག་བ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དོན་དུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་ཅི་མ་རུང་ཐོབ་པར་གྱུར་ཅིག་ཐོབ་པ་བདག་གིས་བྱའོ་ཟེར་ཞིག་འདུག་བ། འོ་ད་དེ་བྱང་ཆུབ་སེམས་འདི་རེད་ད་རྩ་ཆེན་པོ་དེ། འོ་དེ་དེ་བྱས། ད་ང་ཚོ་དེ་དེ་རེད། ད་སེམས་བསྐྱེད་ཀྱི་མཆོག་སེམས་བསྐྱེད་མཆོག་གང་བླངས་ཟེར་དེ་ད་འདི་སླེབས་ཡོང་བ་ད། འདི་ག་འདྲ་རེད་ཟེར་ན། ད་ངས་དེ་མ་ཟིན་བྲིས་ཤིག་རྒྱག་ཡོད་ཅིག་ངས་ཀློག་གི་ཡོད་ཀློག་གི་བྱེད་ཀྱིན་ད། ད་འདི་ག་འདྲ་རེད་ཟེར་ན་འདི་རེད་འདུག་བ། ག་ས། འོ་རེད། ད་འོ་ན། དོགས་པ་ཞིག་སླེབས་ཀྱི་རེད། དེ་དཔེ་ཆ་ནང་ལ་གསལ་པོ་ཞེ་དྲག་རང་ཡོད་མ་རེད་ད་དེ། དཔེ་ཆ་ད་མི། ཚེ་བརྟན་ཞབས་དྲུང་རིན་པོ་ཆེ་གི་ད་ལམ་རིམ་ཟིན་བྲིས་དེ་ནང་ལ་གསལ་པོ་འདུག་བ། འོ་དེ་ནས་དཔེ་ཡག་པོ་འདུག་བ་དེ། འོ་དེ་ནས་ག་རེ་བ། དེ་ནས་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་ཡག་ཐག་ཆོད་འདུག་བ། འོ་བྱས་ཙང་དེ་འདྲའི་ར་མ་དེ་ཡང་གང་ག་ནང་ལ་མི་འདུག་ད་དེ། བྱས་ཙང་དེ་ཡང་གནད་འགག་ཞིག་འདུག་བ། ད་ག་འདྲ་རེད་ཟེར་ན། འདི་ག་འདྲ་རེད་ཟེར་ན་འདི་རེད། ད་སེམས་བསྐྱེད་དེ་ཆོ་གའི་སྒོ་ནས་བླངས་པ་ཟེར་ཏེ་དེ་ལབ་པའི་རྒྱུ་མཚན་ག་རེ་ཟེར་ན་དེ་མཚམས་མཚམས་ང་རང་ཡང་བློ་ལ་ཡག་པོ་ཤར་གི་མི་འདུག་རེད་བ། དེ་ག་རེ་ཟེར་ན་ཆོ་གའི་སྒོ་ནས་བླངས་དགོས་རྒྱུ་མཚན་ག་རེ་ཟེར་ན་རེད་བ། སེམས་བསྐྱེད་བླངས་ཟེར་ག་རེ་ཟེར་གི་རེད། དེ་གོ་རྒྱུ་ཞེ་དྲག་མི་འདུག་བ། སེམས་བསྐྱེད་སྡོམ་པ་བླངས་ཟེར་དང་སེམས་བསྐྱེད་བླངས་ཟེར་གོ་ཡ་མི་འདུག་ཆོ་གའི་སྒོ་ནས་བླངས་ཟེར་དེ་གོ་ཡ་མི་འདུག་བ་ཟེར་བ། སེམས་བསྐྱེད་ཟེར་དེ་སྒོམ་ནས་སྐྱེ་བ་མ་རེད་པས་ཟེར་བ། རེད་དོ། སེམས་བསྐྱེད་དེ་སྒོམ་ནས་སྐྱེ་དགོས་དོ། སེམས་བསྐྱེད་ཟེར་ད་གིན་སེམས་བསྐྱེད་ཟེར་ད་དེ་རེད་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ད་གིན་སངས་རྒྱས་གོ་འཕང་ཐོབ་ན་བསམ་པའི་བློ་ཞིག་འདུག་བ། འོ་དེ། འོ་དེ་ལ་སེམས་བསྐྱེད་ཟེར་བ། བྱང་ཆུབ་སེམས་དང་སེམས་བསྐྱེད་གཉིས་གཅིག་པ་རེད། ཐེག་ཆེན་སེམས་བསྐྱེད་ཟེར་གི་དེ་ལ་རེད་བ། འོ་དེ་འདྲའི་གི་སེམས་བསྐྱེད་དེ་སེམས་བསྐྱེད་ཟེར་དུས་སྒང་ལ། བླ་མ་ཚོ་ནམ་རྒྱུན་ནས་གསུང་གི་འདུག་བ། སེམས་དེ་རྒྱ་བསྐྱེད་པ་རེད། རྒྱ་ཆེར་བཏང་། ནམ་རྒྱུན་ནས་སོ་སོ་གཅིག་པོ་དོན་དག་བསམ། ད་སེམས་དེ་དཔེ་སེམས་ཅན་ཐམས་ཅད་ལ་དཔེ་བསམ་བཏང་གི་ཡོད་ཙང་སེམས་དེ་རྒྱ་བསྐྱེད་པ་ཡིན་ཙང་སེམས་བསྐྱེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་ཅིག་གསུང་གི་འདུག་བ། དེ་བླ་མ་གོང་མ་རྣམས་ཀྱིས་གསུང་གི་འདུག་བ། དེ་གཅིག་བྱས། ཡང་དེ་འདྲའི་བསམ། ཡང་འདི་ལ་ཡང་ཏིས་བསམ་བློ་ཡག་པོ་མ་བཏང་སྟེ་ལྷག་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་སེམས་བསྐྱེད་ཟེར་དེ་བསྐྱེད་ཟེར་གྱི་འདུག་བ། ས་ཀ་བའོ་ས་ཀ་ད་ཀ་དང་ཀ་ཡ་ད་ཀྱ་འགྲེང་བུ་ཀྱེ་ད་སྐྱེད་ཟེར་འདུག་བ། རྒྱ་སྐྱེད་པ་གོ་གི་རེད་བ། གཅིག་པ་རེད་བ། སྐྱེད་ཟེར་དེ་ཅི་ན་སྐྱེ་བ་དོན་དག་མྱུ་གུ་སྐྱེད་ཟེར་འདུག་བ། ང་ཚོ་ས་བོན་མར་བཏབ་ན་མྱུ་གུ་ཡར་སྐྱེད་ཟེར་འདུག་བ། དོན་དག་གཅིག་པ་རེད་དེ། བྱེད་པ་པོ་དང་འབྲེལ་བ་དང་མ་འབྲེལ་བའི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་རེད། སེམས་དེ་སྐྱེ་བར་བྱེད་པ་ཡིན་ཙང་སེམས་བསྐྱེད་ཟེར་བ། འོ་ཀ་ད་ཀྱ་འགྲེང་བུ་ཀྱེ་ས་བསྐྱེད། སྐྱེ་ད་བསྐྱེད། སེམས་བསྐྱེད། འོ་ད་སེམས་འདི་དེ་འདྲའི་གི་སེམས་བཟང་པོ་དེ་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཟེར་ཡ་གི་སེམས་དེ་ཨིན་ཇི་སྐད་ལ་generate ཟེར་འདུག་བ། སྐྱེད་པ། generate། སོ་སོའི་རྒྱུད་ལ་བསྐྲུན་པ་དེ་རེད་བ། སེམས་བསྐྱེད་དོན་དག་རྡོག་རྡོག་དེ་རེད་ད། རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན། དེ་ཡང་གཞན་དོན་དུ་རེད་བ། ཐོབ་ན་བསམ་པའི་བློ་དེ་སོ་སོའི་རྒྱུད་ལ་སྐྱེ་ཐབས་བྱེད་ཡ་དེ་ལ། ཨ་ནི་སེམས་བསྐྱེད་ཟེར་གྱི་འདུག་བ། འོ་དེ་རེད་ད། རྡོག་རྡོག་དེ་དེ་རེད་ད། དེའི་ཕྱིར། ད་དེ་ལ་ག་འདྲ་རེད་ཟེར་ན། ཨོ་ད་དེ་རེད་འདུག་བ། འོ་དེ་ལ་ད་འོ་རེད། ཏག་ཏག་རེད། ད་ཨ་ནི་སེམས་བསྐྱེད་དེ་ག་རེད། སེམས་བསྐྱེད་དེ་སོ་སོས་སྒོམ་ནས་སྐྱེ་དགོས་པ་ཞིག་མ་རེད་བས། ཨ་ནི་བླ་མའི་དྲུང་ནས་དེ་འདྲའི་ཆོ་ག་དེ་འདོན་ནས་ཨ་ནི་སྐྱེ་ཡ་ཡོད་རེད་བས་ཟེར་ན། འོ་དེ་ཡོད་རེད། ད་དེ་སྤྱིར་བཏང་ཏག་ཏག་བདེན་པ་རེད་ཟེར་བ། ཨ་ནི་སེམས་བསྐྱེད་ཟེར་དེ་སོ་སོས་སྒོམ་ནས་སྐྱེ་བ་རེད་མ་གཏོགས་ཅིག་གི་བླ་མའི་རྩ་ནས་དེ་འདྲ་ཞིག་གཅིག་པོ་གིས་སྐྱེ་ཐུབ་ཀྱི་མ་རེད། ད་ནི་དེ་འདྲ་སྐྱེ་ཡ་ཡོད་རེད་ཟེར་ན་ཡོད་རེད། འདི་ག་འདྲ་ཞིག་རེད་ཟེར་ན་དེ་རེད་འདུག་བ། ད་ད་ལྟ་ང་ཚོ་ད་མང་པོ་ང་ཚོ་ད་ཉི་མ་མང་པོ་འདུག་ཟེར་ནས་གཏོང་ལེན་ཚོགས་གསུམ་བྱས་རེད་བ། གང་འཚམ་བྱས་ནས་གཏོང་ལེན་ཞུ་ལ་ཨ་ནི་གང་འཚམ་བྱང་ཆུབ་སེམས་དེ་སླེབས་ཡོང་གི་རེད་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་བློ་ཞིག་འདུག་བ། འོ་དེ་ཨ་ནི་གང་འཚམ་བྱས་ནས་ཏོག་ཙམ་མྱོང་བ་རེ་ཐོན་གྱི་འདུག་ཐོན་གྱི་རེད་ད། རྩོལ་བཅས་ཀྱི་མྱོང་བ་ཟེར་དེ་ལ་རྩོལ་བ་དང་བཅས་པའི་མྱོང་བ། འོ་དེ་འདྲའི་ཐོན་མཁན་གྱི་གང་ཟག་དེ་ལ་ང་ཚོ་ད་ག་ཟེར་རྒྱུ་ནི་གོ་བ་ཅི་ཡང་མེད་ན་ནི་དེ་སེམས་བསྐྱེད་ཆོ་གའི་སྒང་བླང་ཡ་ཡོད་མ་རེད། དེ་གོ་བ་ལེན་དགོས་འདུག་བ། ནམ་རྒྱུན་ད་ནམ་རྒྱུན་ལམ་རིམ་ཞུ་ག་འགྲོ་བ་ཡིན་ན་འདྲ་ག་རེ་ཡིན་ན་འདྲ་བ། བྱང་ཆུབ་ཀྱི་སེམས་ཀྱི་ད་སྡོམ་པ་ལེན་ཡ་དེ་ཚོ་ལ་མྱོང་བ་དེ་དགོས་འདུག་བ། ལྷག་པར་དུ་འདི་ལ་མྱོང་བ་དགོས་འདུག་བ། དེ་རྩོལ་བཅས་ཀྱི་མྱོང་བ་དགོས་འདུག་བ། ང་ཚོ་མ་ཚོ་དྲི་མ་འདྲ་བོ་ད་ཏོག་ཙམ་ཁག་པོ་རེད་མ་གཏོགས་ཁ་རྒྱུ་དྲོ་རྒྱུ་མེད་ན་སེམས་བསྐྱེད་དེ་ཆོ་གའི་སྒང་བླང་ཡ་ཡོད་མ་རེད། རྩོལ་བཅས་ཀྱི་མྱོང་བ་ཅིག་ཐོན་རེད་བ། དེ་མྱོང་བ་ཐོན། འདི་སྒང་ལ་ད་བླ་མའི་མདུན་ནས་ཨ་ནི་ཆོ་ག་འདོན་ནས་བླངས་པ་ཡིན་ན་སེམས་བསྐྱེད་དེ་བརྟན་པོ་ཞིག་ཆགས་ཀྱི་རེད། དེ་རེད་ད། དེ་རེད་འདུག་བ། ཆོ་གའི་སྒོ་ནས་བླང་དགོས་རྒྱུ་མཚན་དེ་སེམས་བསྐྱེད་བརྟན་པོ་ཡོང་གི་རེད། དེ་གསུངས་འདུག་བ། དཔེ་ཆ་ནང་དེ་གོ་རྒྱུ་ཞུ་རེད་འདུག་བ། གཞན་ང་ཚོ་དོགས་པ་ཟ་གི་འདུག་དེ་ག་རེ་ཞིག་ལེན་ཡིན་ན་སེམས་བསྐྱེད་ཟེར་དེ་དངོས་གནས་སྒོམ་ནས་སྐྱེ་བ་རེད་མ་གཏོགས་ཅིག་བླ་མའི་གི་ཆོ་ག་འདོན་ནས་དེ་བཞིན་སྐྱེ་ཡ་ཡོད་མ་རེད་བ། འོ་དེ་དེ་འདྲ་མ་རེད། སེམས་བསྐྱེད་ཆོ་ག་སྒང་བླངས་ཟེར་དེ་ཉམས་མྱོང་ཏོག་ཙམ་ཡོད་པ་བྱས། སེམས་བསྐྱེད་ལ་ཉམས་མྱོང་ཏོག་ཙམ་ཡོད་པ་བྱས། ཉམས་མྱོང་ཡོད་དུས་དེ་ནས་ད་བླ་མའི་གི་ཆོ་ག་འདོན་ཨ་ནི་མི་བླ་མས་ཡིན་ན་མ་གསུང་བཤད་གནང་བྱེད་དུས་སེམས་རྒྱུད་འཁུལ་གི་རེད་བ། འཁུལ་དུས་ཨ་ནི་བླ་མའི་གི་ད་བླ་མའི་དྲུང་ནས་ལེན་ཡ་དེ་རེད། ག་ཚོད་ལེན་པ་ཡིན་ན་ཨ་ནི་སེམས་བསྐྱེད་དེ་ད་གིན་སེམས་བསྐྱེད་དེ་བརྟན་པོ་ཆགས་ཀྱི་རེད། འོ་བརྟན་པའི་ཁྱད་པར་འདུག་བ། སོ་སོ་གཅིག་པོ་འདུག་ཅིང་སྒོམ་རྒྱག་ན་སྐྱེ་ཡ་དེ་ཡོད་དེ་ཡིན་ནས་དེའི་གྲོགས་འདྲ་བོ་བྱས་ཡིན་ན་སྡོམ་པ་བླངས་པའི་ག་ཚོད་སྡོམ་པ་ས་ཆོ་གའི་སྒོ་ནས་བླངས་ཡིན་ན་སེམས་ཀྱི་བརྟན་པ་ཡོང་གི་རེད། དེ་འདྲ་རེད་འདུག་བ། དེའི་གནད་འགག་དེ་རེད་ཤག་ད་དེ་བྱས། ད་ད་ལྟ་དེ་ག་ས་ད་སེམས་བསྐྱེད་ཆོ་ག་སེམས་བསྐྱེད་མཆོད་པ་ས་ད་འདི་ལ་སེམས་བསྐྱེད་མཆོད་པ། ད་འདི་ག་འདྲ་རེད་ཟེར་ན་རེད་བ། སེམས་བསྐྱེད་མཆོད་པ་ག་འདྲ་རེད་ཟེར་ན། དེ་ནི་སེམས་བསྐྱེད་མཆོད་པ་འདི་ལ་ཆོ་ག་འདི་ལ་ཡ་འདི་འདྲ་འདུག་བ། ཆོ་ག་འདི་ལ་གསུམ་འདུག་བ། ཆོ་ག་གསུམ། འོ་སེམས་བསྐྱེད་མཆོད་པ་ཟེར་ཡ་འདི་ལ་ཆོ་ག་འདི་མཆོད་པ། སེམས་བསྐྱེད་མཆོད་པའི་སྐབས་སུ་ཆོ་ག་བྱེད་ཡ་འདི་ལ་ཆོ་ག་རྒྱས་འབྲིང་བསྡུས་གསུམ་འདུག་བ། འོ། བསྡུས་པ་གཅིག་འདུག་བ། བསྡུས་པ་གཅིག་བྱས། བསྡུས་པ་དེ་ག་འདྲ་རེད་ཟེར་ན་འདི་རེད་འདུག་བ། ག་ཟེར་བ་རེད། འོ། སྟ་གོན་དང་སྟ་གོན་ཁྱོན་ནས་མེད་པ་བྱས་རེད་བ། སྟ་གོན་མེད་པ་བྱས། ཨ་ནི་དངོས་གཞི་གཅིག་པོ་བྱས་ནས་འགྲོ་ཡ་གཅིག་འདུག་བ། འདི་ལ་ཨ་ནི་བསྡུས་པ་དེ་བྱས་རེད་བ། བསྡུས་པ་བྱས། ད་དེ་ནས་ཨ་ནི་ག་ས། སྟ་གོན་དང་དངོས་གཞི་གཉིས་ཀ་རེད་བ། ཨ་ནི་ཉི་མ་གཅིག་ལ་བྱེད་ཡ་དེ་འབྲིང་བྱས་རེད་བ། ཨེ་ནི་སྟ་གོན་ཉི་མ་གཅིག་བྱས། ཨེ་ནི་དངོས་གཞི་ཉི་མ་གཅིག་བྱས། འོ་དེ་འདྲ་བྱས་ནས་ཁ་ཁ་ཁ་བྱས་དེ་ལ་ཨེ་ནི་རྒྱས་པ་ཟེར་འདུག་བ། འོ་དེ་འདྲ་བྱས་ནས་དེ་འདྲའི་བླ་མ་ཚོ་གི་ཡང་དུས་ཚོད་ཁོམ་མ་ཁོམ་དང་དེ་འདྲའི་གི་ཨེ་ནི་ཁྱད་པར་གྱིས་རེད་བ། ཨེ་ནི་སེམས་བསྐྱེད་ཀྱི་ཆོ་ག་དེ་ཡང་ཨེ་ནི་རྒྱས་འབྲིང་བསྡུས་གསུམ་བཟོས་གནང་འདུག་བ། ད་ཡང་དེ་ཚོ་ཡང་སྔོན་མའི་གི་ཡིག་ཆ་རྙིང་པ་དེ་ཚོ་ནང་ལ་ལམ་རིམ་གྱི་རྙིང་པ་དེ་ཚོ་ནང་ཡོད་ས་མ་རེད། ད་ཕྱིས་ཀྱི་ཡིག་ཆ་དེ་ཚོ་ནང་ལ་ནི་བླ་མ་ཚོ་ཡང་གང་ཟག་ཅིག་ཡང་ཆོ་ག་དེ་ཚོ་རྒྱས་རྒྱས་རྒྱས་འགྲོ་འདུག་བ། གང་ཟག་ཅིག་ནས་བླ་མ་གཅིག་གིས་སྣོན་པའི་ཏེ་བརྒྱ་གཉིས་སྣོན་པ་ཡག་ད་ཡག་པོ་རེད་བ། ད་རྒྱས་རྒྱས་འགྲོ་ཅིག་ཡང་དེ་འདྲ་ཡོང་བ་འདུག་བ། དེ་ཡིན་ན་ཕྱིས་ཀྱི་ཡིག་ཆ་དེ་ཚོ་ནང་ལ་མ་རེད། ཡང་སྔོན་མའི་ཡིག་ཆ་དེ་ཚོ་ནང་ལ་དེ་འདྲ་རང་མི་འདུག་བ། རྗེ་རིན་པོ་ཆེ་ལམ་རིམ་ནང་ལ་དེ་འདྲ་རང་དེ་ག་ཚོད་མི་འདུག་བ། དེ་འདྲ་ཟེར་ཡ་དེ་འདྲ་མི་འདུག་བ། ད་ཡིན་ན་དེ་ཡག་པོ་རེད་བ། ད་ཡོད་ན། ཁོ་ག་ཚོད་དཔེ་དང་རྒྱན་རེད་བ། ད་དེ་བྱས། ད་དེ་བྱས། ད་དེ་ག་རེ་བྱེད་བ་ཟེར་ན་འདི་རེད་འདུག་བ། དེ་ད་དང་པོ་སྟ་གོན་འདི་ལ་རེད་བ། ད་ཉི་མ་གཉིས་ཡོད་དབང་བཏང་ནས་རེད། སྟ་གོན་ཉི་མ་གཅིག་བྱས་རེད་བ། ད་སེམས་བསྐྱེད་ཟེར་དེ་དཔེ་སེམས་བསྐྱེད་ཟེར་གི་ཨ་ནི་སེམས་བཟང་པོ་སྐྱེ་ཡ་དེ་ཨ་ནི་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ཟེར་བ། སྐལ་བ་བཟང་པོ་ཞེ་པོ་ཅིག་དེ་འདྲའི་སྐྱེ་ཡ་ང་རང་ཚོ་རང་དོན་ཁོག་བཅུག་ག་དུས་ཡིན་ན་སོ་སོ་རྐྱང་རྐྱང་བསམ་བཏང་བསྡད་མཁན་ཅིག་གིས་དེ་འདྲའི་སེམས་བཟང་པོ་དུས་ཚོད་ཁྱུག་ཙམ་སྐྱེ་ཡ་རག་ནས་ཨ་ནི་དཔེ་མི་སྲིད་སྐལ་བ་བཟང་པོ་རེད་བ། དེ་ཡིན་དུས་ད་དེ་ག་ནང་བཞིན་གྱི་དཔེ་བླ་མ་སྐྱེས་ཆེན་དམ་པའི་དྲུང་ནས་དེ་ནི་དཔེ་དེ་འདྲའི་ཞུ་ཡ་རག་ན་ད་ཧ་ཅང་གི་རྩ་ཆེན་པོ་རེད་བ། འོ་དེ་བཞིན་འོ་རེད། ད་ད་གིན་ངས་ཞུ་ཡ་ཅིག་ལྷག་འདུག་བ། བྱས་ཙང་ངས་ག་རེ་བྱེད་རེད་ཟེར་ན། ངས་དེ་ནི་མ་ད་ལམ་རིམ་གྱི་མ་འགྲེལ་བཤད་རྒྱབ་རྒྱབ་རྒྱབ་བྱས་རྣམ་པ་ཚོ་སང་ཉིན་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་རེད་བ། ད་ག་ནང་བཞིན་བླ་མ་སྐྱེས་ཆེན་དམ་པ་གཞན་དག་སྐུ་མདུན་ནས་དེ་ནི་ལམ་རིམ་དང་འོ་དེ་འདྲའི་གི་དཔེ་སེམས་བསྐྱེད་ཀྱི་ད་ཆོ་ག་སེམས་བསྐྱེད་ནི་ཆོ་གའི་སྒོ་ནས་བཞེས་ཡ་གི་གོ་སྐབས་བྱུང་སོང་ན་ད་དེ་དུས་ངས་གྲ་སྒྲིག་བྱེད་དགོས། ད་རྣམ་པ་ཚོ་གྲ་སྒྲིག་བྱས་ནས་དེ་དུས་ཕེབས་དུས་ཨ་ནི་ཐོམ་ཐོམ་ཕེབས་མ་དགོས་བྱས་ཨ་ནི་ཨ་ལས་ཡང་ད་འདི་རེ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 ད་བསམ་ཏག་ཏག་ཨ་ནི་དཔེ་ཡག་པོ་ཆགས་ཀྱི་རེད། འོ་འདི་འདྲ་རེད་མ་གཏོགས་ཡང་ང་ཞེ་པོ་ཡིན་བསམ་འདི་མེད་ད། ངས་ཡིན་ནི་མ་ཞེ་པོ་ཅིག་འདི་བྱེད་ཡ་རྒྱུན་མེད། དེ་བྱས་ད་ཏག་ཏག་རེད། ད་འདི་བྱེད་དུས་ད་ས་ཆ་དེ་དཔེར་ན་རེད་བ། ད་སོ་སོའི་བླ་མ་བྱས་ཨ་ཅང་ཅང་བྱས་རེད་བ། ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཨ་ཅང་ཅང་བྱས། ད་དེ་ནང་བཞིན་པའི་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རེད་བ། ཐམས་ཅད་དེ་ནི་གདན་འདྲེན་ཞུ་དགོས་འདུག་བ། དཔང་པོ་ལ་གདན་འདྲེན་ཞུ་དགོས་འདུག་བ། སྐྱབས་ཡུལ་ལ་གདན་འདྲེན་ཞུ་དགོས་འདུག་བ། ཞུ་དགོས་དུས་ད་ས་ཆ་དེ་ཞེ་པོ་གཙང་མ་ཞེ་པོ་བཟོ་དགོས་ས་རེད་བ། ས་ཆ་དེ་ཚོ་ང་ཚོ་འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་དེ་ནི་སོ་སོའི་པའི་ད་གཟིམ་ཤག་ལ་གདན་འདྲེན་ཞུས་པ་ཡིན་ན་གཙང་མ་ཞེ་པོ་བཟོ་དགོས་རེད་བ་ད། འོ་དེ་ནང་བཞིན་བྱས་ནས་དཔེ་རྟེན་འབྲེལ་དང་དེ་འདྲ་བྱས་ནས་གཙང་མ་ཞེ་པོ་བཟོས་དཔེ་བྱི་དོར་བྱས། གད་སྙིགས་དེ་ཚོ་ཕར་བྱས་ཙང་བྱི་དོར་ཟེར་གི་འདུག་བ། བྱི་དོར་ཟེར། འོ་བྱི་ཟེར་ན་ཕར་ཕྱི་བདར་བཏང་བའི་སྐད་ཆ་རེད་བ། དོར་ཟེར་ན་ཕར་གཡུག་པའི་སྐད་ཆ་རེད་བ། བྱས་ཙང་འོ་དེ་འདྲ་བྱས་ནས་གཙང་མ་བཟོས། ཨ་ནི་ཕར་ཐག་རིང་སར་ཕར་གད་སྙིགས་ག་པར་གཡུག་དགོས་ན་འོ་དེ་ཚོ་གཡུག་གཙང་མ་བཟོས། ཨ་ནི་ད་ག་ནང་བཞིན་འདི་རེད་དོ། ད་དེའི་ནང་ལ་ཡ་ག་རེ་ཟ། ད་ག་ནང་བཞིན་ཨ་ནི་དྲི་བཟང་གི་ཆུ་རེད་བ། ཙན་དན་ལ་སོགས་པའི་དེ་ཚོ་གིས་ནི་ཙན་དན་དེ་འདྲའི་བརྡུངས་བྱས་དེ་ནི་དེ་འདྲའི་ཡང་ཆུ་ལ་སྦངས་བྱས་དྲི་བཟང་ཟེར་གི་འདུག་བ། འོ་ད་ང་ཚོ་ནམ་རྒྱུན་ག་རེ་འདི་ཡོད་བ། ག་རེ་ཟ། གུར་གུམ་ཡོད་བ། གུར་གུམ་གྱི་བྱེད་ཀྱི་འདུག་བ། འོ་ད་གང་ཅི་ཙན་དན་དེ་འདྲའི་ང་ཚོ་ཙན་དན་ད་དེང་སང་ཡོད་ཡོད་མ་རེད་ལ། གཞན་སྔ་མོ་ཡིན་ན་དེ་འདྲའི་ཙན་དན་དེ་ཚོ་མར་ཞིབ་ཞིབ་བརྡུངས་བྱས་འདི་ནང་ལ་ནི་ཙན་དན་ཁུ་བ་བླུགས་བྱས་ནི་ཙན་དན་ཁུ་བ་དེ་དྲི་མ་ཞིམ་པོ་ཡོད་རེད་བ། ད་གིན་གད་བདར་བྱས་ནས་གཙང་མ་བཟོས་བཞག་ཡོད་དུས་གང་འདི་གཏོར་གི་འདུག་བ། འདི་ཚོ་གཏོར། ཨོ་འདི་འདྲ་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་མེ་ཏོག་དེ་ཚོ་མེ་ཏོག་གཅལ་དུ་བཀྲམ་ཟེར། ད་མེ་ཏོག་མང་པོ་མེ་ཏོག་སིལ་མ་དེ་འདྲ་དེ་ནི་མེ་ཏོག་སིལ་མ་དང་རྡོག་རྡོག་དེ་འོ་ད་འདྲ་མི་འདྲ་དེ་ཚོ་མེ་ཏོག་དེ་ཚོ་གང་ག་གཏོར་རེད་བ། ཨ་ནི་དཔེར་ད་རི་མོ་དེ་ཚོ་བྲིས་རེད་བ། ང་ཚོ་རྒྱལ་སྲས་ག་ཚ་ད་ལྟ་དེ་ག་རེ་བཀྲ་ཤིས་རྟགས་བརྒྱད་དེ་ཚོ་བྲིས་ཀྱི་འདུག་བ། རི་མོ་དེ་ཚོ་བྲིས། ཨ་ནི་ད་ག་རེ་དར་ལྕོག་བཏགས་དགོས་ཡིན་ན་ག་རེ་བྱས་དེ་ཚོ་གང་ག་བྱས་རེད་བ། དཔེ་དེ་དངོས་གནས་ད་དཔེ་གྲ་རྒྱས་པོ་ཞེ་པོ་བྱས། ཨ་ནི་དངོས་གནས་བྱས་ན་ད་རྣམ་པ་ཚོ་གཟིགས་ཡོད་ཀྱི་རེད་བ། བྱམས་པ་དེ་འདྲས་དང་དེ་འདྲས་དེ་རྒྱལ་བ་རིན་པོ་ཆེ་ཕེབས་དུས་དེ་ག་རེད། དེ་ཚོ་ང་ཚོ་ཆུ་དེ་འདྲས་བཞག་གི་ཡོད་བ། ཨོ། དེ་རྒྱ་གར་སྐད་ཆ་མ་སོང་བ་ཊི་ཡོད་བ། བ་ཊི་ནང་ལ་ང་ཚོ་ཆུ་བླུགས་བྱས་ནས་བཞག་གི་ཡོད་བ། ཨོ་དེ་འདྲ་ནང་བཞིན་དེ་ཚོ་ནང་ལ་མེ་ཏོག་དེ་ཚོ་བླུགས་རེད་བ། ཨོ་དེ་འདྲས་བྱས་ནས་དེ་དཔེ་ལམ་ཁ་གཡས་གཡོན་ལ་བཞག་ཨོ་དེ་འདྲས་བྱས་ནས་ད་གང་ཅི་དཔེ་རྒྱས་པོ་ཞེ་པོ་བྱེད་དགོས། ད་བྱུང་ན་དཔེ་ལྟར་གང་རྒྱས་རྒྱས་འདི་ག་རེ་ཟེར་ཚོགས་བསགས་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་ཆེད་དུ་རེད་བ། ཚོགས་བསགས་རེད་བ། ཨོ་དེ་འདྲས་བྱེད་དེ་བྱས། ཨ་ནི་ག་རེ་ད་མེ་ཏོག་གཅལ་དུ་བཀྲམ། ཨ་ནི་འོ་དེ་ད་བླ་མའི་ཁྲི་ཡོད་རེད་བ། ད་བླ་མ་དེ་ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་ད་ནི་ཁོང་གི་ཁྲི་དེ་ཚོ་ལ་དེ་ནི་དཔེ་མེ་ཏོག་འདྲ་མི་འདྲ་གི་དེ་ནི་རྒྱན་ཆ་རྒྱན་ཆ་རེད་བ། འོ་དཔེར་ན་མེ་ཏོག་གི་དྲ་བ་དེ་འདྲ་འདུག་བ། མེ་ཏོག་དྲ་བ་བཟོས་བྱས་དཔེ་སྙིང་རྗེ་པོ་ཞེ་པོ་འདུག་བ། ད་རྒྱ་གར་འདུག་བ། ང་ཚོ་བོད་ལ་ཡིན་ན་མེ་ཏོག་རྩམ་པ་ག་བྱེད་ཀྱི་རེད་བ། ག་རེ་ཟེར་ན་ད་མེ་ཏོག་རྩམ་པ་ག་ང་ཚོ་བོད་ལ་མེ་ཏོག་མེད་ཡིན་ཙང་འདི་བྱས་ཡིན་ས་རེད་བ། ད་ལྟ་བསམ་བཏང་དུས་རེད་བ། ང་ཚོ་འདི་བྱེད་ཀྱི་མི་འདུག་བས། རྣམ་པ་ཚོ་མཁྱེན་དགོས་ཏེ་མཁྱེན་དགོས་རེད་ད། ང་ཚོ་འབྲུ་དེ་འདྲ་གཏོར་གྱི་མི་འདུག་བས། ཡིན་རྒྱུ་མེ་ཏོག་གཏོར་གྱི་ཡོད་རེད་དེ། ད་ཁོ་བོད་ལ་མེ་ཏོག་མེད་རེད་བ། མེ་ཏོག་མེད་དུས་ཨ་ནི་འབྲུ་དེ་ཚོ་ལ་ཡང་ཚོན་རེ་བཏང་བྱས་ཏེ་རེད་བ། ཨ་ནི་ཚོན་བཏང་ས་དེ་ག་ཚོད་གུར་གུམ་ནང་ལ་མར་སྦངས་བྱས་ཏེ་སེར་པོ་རེ་བཟོས་བྱས་ཨ་ནི་གཏོར་གྱི་འདུག་བ། ཡིན་རྒྱུ་མེ་ཏོག་རེད་དེ། མེ་ཏོག་མཚོན་དོན་རེད་ད། དེ་ང་ཚོ་མཁྱེན་དགོས་རེད་མ་གཏོགས་ཅིག་བྱས་ཙང་ང་ཚོ་ཧ་མ་གོ་ན་ནི་སྤུ་གུ་དེ་ཚོ་དྲིས་ཀྱི་རེད་བ། དེ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ངས་ཧ་གོ་མ་བྱུང་། ངའི་ཨ་མས་བྱེད་ཀྱི་འདུག་པ་ལགས་བྱེད་ཀྱི་འདུག་ངས་ཧ་གོ་དེ་ངོ་ཚ་བོ་རེད་ད། དངོས་གནས་རེད་ད། དེ་ག་རེ་རེད་ཟེར་ན་མེ་ཏོག་རེད། འོ་ན་ག་རེ་མེ་ཏོག་ཡིན་ན་མེ་ཏོག་མ་ཡིན་པ་བྱས་དེ་འབྲས་ཡོད་དེ་ནི་ག་བྱེད་ག་ཟེར་ན། དེ་བོད་ལ་ཡ་ཡིན་ན་མེ་ཏོག་ལྷག་པར་དུ་དགུན་ཁ་དེ་ཚོ་མེ་ཏོག་སྐྱེ་གི་མ་རེད་བ། རེད་བ། བོད་ལ་མེ་ཏོག་དཀོན་པོ་རེད་བ། ཡིན་ཏེ་མེ་ཏོག་རྩམ་པ་ག་དེ་ཚོ་ནི་ད་གསེར་ལས་དཀོན་པ་ཡིན་གྱི་རེད་བོད་ལ། དངོས་གནས་ཡིན་གྱི་རེད། སྔས་མ་སྔ་མ་རེད་བ། ཁག་པོ་འདུག་བ། ད་མེ་ཏོག་རྩམ་པ་ག་དེ་གི་མེ་ཏོག་གི་གོས་ཆོད་བྱས་འདི་བྱེད་ཀྱི་འདུག་བ། ཨོ་དེ་འདྲ་བྱས་ནས་རྒྱ་གར་ལྷོ་ཕྱོགས་ལ་མེ་ཏོག་གཟིགས་སོང་ཡ། ང་ཚོ་སྔས་མ་ང་ཐོག་མ་ད་70་དེ་བ་ལ་དེ་བྱེད་དུས། མེ་ཏོག་རྩམ་པ་ག་དེ་འདྲ་ཤིང་སྡོང་འདུག་སེ་ར་ལ། འདུག་བ། ལྷོ་ཕྱོགས་ཡོད་ལ། ཨོ་དེ་རེད། དེ་ལྷོ་ཕྱོགས་ལ་མང་པོ་འདུག་བ། དེ་བྱས་ཙང་ད་ང་ཚོ་ལྷོ་ཕྱོགས་མང་པོ་བོད་ལ་ཁག་པོ་རེད་བ། ཨོ་དེ་འདྲ་བྱས་ནས་མེ་ཏོག་རྩམ་པ་ག་དེ་ཚོ་གི་དེ་ནི། མེ་ཏོག་རྩམ་པ་ག་ཡིན་ན་ད་དེ་འདྲ་གི་མེ་ཏོག་ཕྲེང་བ་འདྲ་མི་འདྲ་བཟོས་བྱས་རེད་བ། དེ་ལ་ཚོས་དེ་འདྲ་བཏང་ཡ་ཡོད་ས་རེད། དེ་འདྲ་བཏང་ཅིག་སྙིང་རྗེ་པོ་བཟོས། དེ་ནང་བཞིན་མེ་ཏོག་སོས་པ་ཁོ་རང་གི་རེད་བ། ཨ་ནི་དཀར་པོ་དམར་པོ་དེ་ཚོ་པར་སྤེལ་ནས་རེད་བ། ཨ་ནི་དེ་འདྲའི་གི་ཕྲེང་བ་དེ་འདྲའི་གི་ནི་དྲ་བ་དང་དྲ་ཕྱེད་དེ་འདྲ་བཟོས་ཅིག་རེད་བ། བླ་མའི་གི་བཞུགས་ཁྲི་དེ་ཚོ་བརྒྱན་དགོས་ད་བླ་མ་ལ་ཡ། རེད་བ། སེམས་བསྐྱེད་ཞུ་ས་དེ། འོ་དེ་འདྲའི་བརྒྱན། དེ་ནས་དེ་འདྲའི་བྱས་ཚར་དུས་ད་དེ་ནས་འདི་རེད་ད། དེ་ནས་ག་ས། ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་འདུག་བ། ཚོགས་བསགས་སྒྲིབ་སྦྱང་བྱས་ནས་ད་ཚོགས་བསགས་སྒྲིབ་སྦྱང་བྱས་ད་ད་ལྟ་ང་ཚོ་སྟ་གོན་གཉིས་སྐད་ཆ་ཡོད་ད། ད་ཨ་ལས་ད་ལྟ་བླ་མ་ཕེབས་ཡོད་མ་རེད་བ། ཨོ་བླ་མ་ཕེབས་ད་དང་པོ་ཁོར་ཡུག་དེ་ཚོ་གང་ག་གཙང་མ་བཟོས་རེད་བ། གཙང་མ་བཟོས་ཆག་ཆག་བཏབ་ཀ་དྲི་བཟང་གི་ཆག་ཆག་བཏབ་དེ་ནས་ཨོ་དེ་འདྲ་བྱས་ནས་ད་གང་ག་ཆ་ཚང་བྱས་ཚར་རེད་བ། ཨ་ནི་བླ་མའི་ཁྲི་བརྒྱན་མེ་ཏོག་གི་ཁྲི་དེ་འདྲ་བརྒྱན། ད་ད་ལྟ་ངས་བཤད་ཡ་དེ་ག་རེ་ཟེར་ན་གཅིག་དེ། མ་འོངས་པ་ལ་རེད་བ། ད་ལོ་ཆུང་བ་དེ་ཚོ་གི་ཕལ་ཆེར་དེ་ཚོ་ཇི་ལྟར་མ་ཤེས་མེད་འགྲོ་ཆགས་ཡག་ཉེན་ཁ་འདུག་བ། ལམ་རིམ་མར་ཁྲིད་ཨ་ནི་ག་འདྲས་ཀྱི་བྱེད་དགོས་ཡིན། ག་འདྲས་བྱེད་དགོས་ཡིན་བསམ་པ་དེ་འདྲས་དེ་དོགས་པ་ཟ་བྱས་ཨ་ནི་ཇི་ལྟར་མ་ཤེས་པའི་ཆགས་ཡག་གི་ཉེན་ཁ་འདུག་བ། དེ་ཡིན་ཙང་ངས་དཀའ་ལས་བརྒྱབ་བྱས་ངས་དེ་དེ་འདྲས་བྱས་བྱས་ངས་དེ་བྱས་པ་ཡིན། བྱས་ཙང་དེ་མ་ཤེས་ཡ་དེ་རེད། རྣམ་པ་ཚོ་གཅིག་པོ་མ་ཡིན་པ་ཡང་གཞུང་མང་ད་ཡང་ད་དེ་ངས་བཅུག་བསྡད་ཀྱི་ཡོད། དེ་ཡིན་ཙང་གཞུང་མང་མི་གཞན་དག་ལ་ཕན་ཡ་ཆེད་དུ་ངས་ཞུས་པ་ཡིན། འོ་འདུག་བྱས་ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་དུས་ད་དེ་རེད་འདུག་བ། ཚོགས་བསགས་སྒྲིབ་སྦྱང་བྱས། ད་ག་ནི་བར་ཆད་སྲུང་བ། བར་ཆད་དེ་སྲུང་དགོས་ཀྱི་འདུག་བ། ད་བར་ཆད་ཡོང་གི་རེད་བ། ད་ང་ཚོ་ཅིག་ཆོས་འཆད་པ་ལ་ནི་ཆོས་ཟབ་ས་ལ་བདུད་ཟབ་ཟེར་གྱི་འདུག་བ། དེ་ནང་བཞིན་གྱི་འོ་དེ་བྱས། ཨ་ནི་དེ་འདྲ་ཡོད་དུས་ད་ཚོགས་བསགས། ཚོགས་བསགས་ཡ་དེ་ལ་ད་དེ་བཀའ་འགྱུར་དེ་འདྲ་དངོས་གནས་བྱས་ན་ད་སྟ་གོན་ཉིན་ཀ་དེ་ལ་རེད་བ། སྟ་གོན་ཟེར་ན་འདི་རེད། ས་ཏ་བཏགས་སྟ། ག་ན་རོ་གོ་ན་གོན། སྟ་གོན་ཟེར་ན་གྲ་སྒྲིག་ཟེར་བ། གྲ་སྒྲིག་ཨོ་སྟ་གོན་ཟེར་འདུག་བ། ང་ཚོ་དབང་གི་སྟ་གོན་ཟེར་འདུག་བ། སྟ་གོན་ཟེར་ན་གྲ་སྒྲིག་ཟེར་བ། གྲ་སྒྲིག་འོ་འདི་རྣམ་པ་ཡང་མཁྱེན་བ། སྟ་གོན་ཟེར་ན་ས་ཏ་བཏགས་སྟ་བྱས་རེད་བ། ག་ན་རོ་གོ་ན་གོན། སྟ་གོན་ཟེར། ད་དེ་འདྲ་ངས་བྲིས་བྲིས་བཞག་འོང་། སྟ་གོན་ཟེར་ན་གྲ་སྒྲིག་བྱས་རེད་བ། འོ་དེ་འདྲ་བྱས། ག་ཟེར་བ། འོ་བྱས་ཙང་སྟ་གོན་སྐབས་ལ་ཡ་ད་གང་ག་སློབ་མ་གང་ག་ཡར་བསྡུས་བྱས་རེད་བ། མཉམ་དུ་ཚོགས་བྱས་དེ་ནས་ཚོགས་ཚོགས་དེ་ནས་ད་ག་སོགས་རེད། དེ་ནས་རབ་ཏུ་བྱུང་བ་ཡིན་ན་རེད་བ། ཨ་ནི་ཆོས་གོས་སྣམ་སྦྱར་ཆ་ཚང་བསྣམས་བྱས་རེད་བ། འོ་ཆོས་གོས་གཅིག་པོ་མ་ཡིན་པ་ཆོས་གོས་དང་སྣམ་སྦྱར་གཉིས་ཀ་བསྣམས་དགོས་འདུག་བ། དེ་འདྲ་བྱས་ནས་འོ་དེ་འདྲ་བྱས་ནས་དེ་ཚོ་ཡར་བཞེས། ཨ་ནི་ཁྲུས་དེ་ཚོ་ཡག་པོ་ད་དཔེ་ཚོགས་ལ་མ་ཕེབས་གོང་ལ་ཁྲུས་ཡག་པོ་བསྐྱོན་རེད་བ། གཙང་མ་བྱས་ནས་ཕེབས་དགོས་འདུག་བ། དུག་ལོག་ཡིན་ན་གསར་པ་གོན། ཞེ་པོ་ཅིག་ད་དཔེ་དེ་སྔོན་མ་ང་ཚོ་བྱེད་མ་མྱོང་བ་ད་རྩ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་ཙང་ད་རྟེན་འབྲེལ་ཞེ་པོ་བྱེད་དགོས་འདུག་བ། འོ་དེ་ཡིན་ཙང་དཔེ་དུག་ལོག་གཙང་མ་གོན། ད་ངའི་དུག་ལོག་མཚམས་མཚམས་དུག་ལོག་དྲི་མ་སོ་སོ་དེ་འདྲ་མ་ཡིན་པ་རེད་བ། དཔེ་དུག་ལོག་གསར་པ་གོན། འོ་དུག་ལོག་དེ་ཚོ་གསར་པ་གོན་ཡ་ཡོད་ན་གསར་པ་གོན་དགོས་པ་རེད། གསར་པ་གོན་མེད་ན་ཡ་དེ་ནི་སོ་སོ་དུག་ལོག་དེ་ཚོ་གཙང་མ་བཀྲུས་བྱས་རེད་བ། ཉི་མ་གཉིས་གསུམ་གོང་ལ་དཔེ་གཙང་མ་གཙང་རྐྱང་བཀྲུས་མ་གཏོགས་ཅིག་ཡང་དེའི་དྲི་འཛིན་ཡིན་ཡ་དེ་ཚོ་དྲི་མ་ཚུབ་ཚུབ་བྱས་བྱས་འགྲོ་ནས་ཡག་མི་འདུག་བ། འོ་དེ་བྱས། འོ་དེ་འདྲ་བྱས་ནས་ནི། འོ་གཙང་མ་གོན་ན། གཟབ་མཆོར་དེ་སྤྲས་རེད་བ། གཟབ་སྤྲས་ཡག་པོ་སྤྲས་བྱས་འདུག་ཕེབས། ཨ་ནི་དེ་ནི་འདི་རེད་ད། ཨ་ནི་བཀའ་འགྱུར་དངོས་གནས་བྱས་ན་བཀའ་འགྱུར་དེ་ཚོ་བྱུང་ན་བཀའ་འགྱུར་དག་ས་ཀློག་དག་ས་ཀློག་དགོས་འདུག་བ། འོ་བཀའ་འགྱུར་ཀློག་དེ་མེད་ན་ཡང་ད། 8000པ་དང་ཨ་ནི་ག་ས་དེ་འདྲ་དེ་ག་ས། འོ་མདོ་སྡེ་སྐལ་བཟང་ལྟ་བུ་ཀློག་ན་འགྲིག་གི་རེད་གསུངས་འདུག་བ། འོ་དེ་འདྲ་ཀློག་ན་འགྲིག་གི་རེད། འོ་དེ་འདྲ་བྱས་ནས་ད་གང་ཅི་དེ་ད། འོ་འདི་གའི་དེ་ད་འདི་རེད། སྟ་གོན་འདི་རེད། གྲ་སྒྲིག་གི་གྲ་སྒྲིག་བྱེད་ཡ་དེ་ད་རེད་བ། གྲ་སྒྲིག་བྱེད་ཡ་དེ་འདྲའི་རེད་བ་བྱས། དེ་འདྲའི་བྱས། འོ་ད་དེ་རེད། དེ་ནས་ད་དེ་སང་ཉིན་དེ་ལ་ཡ་ད་བླ་མ་ཕེབས་ཡོང་གི་རེད་བ། འོ་དེ་ནས་བླ་མ་ཕེབས་ཆུ་ད་ཡི་གེ་བཞུགས་ཁྲི་སྒང་བཞུགས། ད་དེ་མ་བླ་མའི་གི་བྱ་བའི་རིམ་པ་དེ་ཚོ་ད་གཞུག་མ་ངས་གཞུག་ལ་ཞུས་ཆོག་ད་དེ་རིང་མི་དགོས་བྱས། ད་དེ་དུས་ད་བླ་མ་ལ་ཡ་ད་སེམས་བསྐྱེད་ཞུ་བའི་ཡོན་དུ་ཨེ་ནི་ད་མཎྜལ་ཕུལ་གི་འདུག་བ། འོ་རེད། ཏག་ཏག་རེད། ད་དེ་ནི་ད་དེང་སང་ད་བྲེལ་བ་མང་པོ་ཆགས་ཡོང་གི་མ་རེད་མ་གཏོགས་སྔོན་མ་འདུག་བ་ཡིན་ན། སྐྱབས་རྗེ་གླིང་རིན་པོ་ཆེ་ཟླ་བ་གཅིག་གནང་སོང་ཨ། ད་དུས་1970་ག་ཚོད་ཅིག་ན་ཡིན་ན་གཅིག་རེད་ད། བདུན་ཅུ་དོན་གྲངས་ཡིན་ན་80་ན། 80་མ་རེད་ད། བདུན་ཅུ་དོན་གྲངས་ནང་ཡིན་ཐག་ཆོད་རོ། དེ་དུས་ང་ཕལ་ཆེར་གསར་པ་རེད། གསར་ཞེ་དྲག་རྒན་པ་མ་རེད། འོ་དེ་འདྲ་ཅིག་ག་ལ་ཡ་དེ་ནི་ཟླ་བ་གཅིག་གནང་སོང་། ལམ་རིམ་ཆེན་མོ་ཟླ་བ་གཅིག་གནང་སོང་། ད་རྒྱས་པོ་ཞུ་གནང་ཟེར་དུས་ད་རྒྱས་པོ་ཞུ་ད་ཁོང་ད་མི་དུས་ཚོད་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་མའི་མཛད་འཕྲིན་གྱི་དཔེ་ཞེ་པོ་ཅིག་ད་དུང་རྒྱས་པོ་གནང་གི་འདུག་བ། ག་རེ་རྒྱས་པོ་གནང་གི་འདུག་བ། འོ་དེ་འདྲ་ད། འོ་དེ་འདྲ་བྱས་ད་དེ་དུས་ག་ད་རྒྱས་པོ་ཞུ་ཅིག་གནང་ད་གང་བྱས་ཟླ་བ་གཅིག་གནང་རེད་བ། ལམ་རིམ་ཆེན་མོ། འོ་དེ་འདྲ་བྱེད་དུས་ད། ད་ཞེ་པོ་ཅིག་བྱེད་ཀྱི་རེད་ད། ད་གིན་ངས་ཞུ་ཡ་དེ་ཚོ་ཆ་ཚང་བྱེད་ཀྱི་རེད། དེ་བྱས། ད་དེ་ནས་མཎྜལ་འོ་ད་རེད། ཨེ་ནི་དེ་ང་ཚོ་ཁ་སང་སེམས་བསྐྱེད་མཆོད་པའི་རྫས་ཟེར་གྱི་འདུག་བ། རྫས་དེ་འདྲ་ཁྱེར། ཁ་ཤས་ཀྱིས་དཔེར་ན་ཕྲེང་བ་དེ་འདྲ་ཁྱེར་ཡོང་། ཁ་ཤས་མེད་བླ་མ་ཕུལ་ཡ་ཕྲེང་བ་ཤེལ་གྱི་ཕྲེང་བ་འདྲ་པོ་དེ་འདྲ་དང་རྩ་ད་ཅིག་ག་སོགས་རེད། རྟེན་འབྲེལ་གྱི་རྩ་བ་ཞིག་ནས་རེད་བ། མེ་ཏོག་དང་། ཨ་ནི་ད་ག་ནང་བཞིན་ག་རེ་ཡིན་ནི་འདུག་དང་རྒྱལ་མཚན་དང་ད་འདྲ་མི་འདྲ་གང་བླ་མ་ལ་ཕུལ་ཡ་ཆེད་དུ་བསྣམས་ཡོང་གི་རེད། ད་དེ་སོ་སོའི་ལག་པ་ལ་ཕྱག་ལ་འདུག་ཟིན་རེད་བ། ཕྱག་ལ་ཟིན། ད་དེ་དུས་མཎྜལ་ཕུལ་གི་རེད་བ། མཎྜལ་ཕུལ་གི་རེད་བ། ཨོ་མཎྜལ་ཕུལ་དུས་ཕྱག་ལ་འདུག་ཟིན་གནང་དགོས་རེད་ད། ག་རེ་ཡོད་ན་སོ་སོ་མཆོད་པའི་རྫས་དེ་སོ་སོ། ད་ངས་ད་རྣམ་པ་ཚོ་ཞུ་ཡ་དེ་ད་གིན་སྔོན་ལ་ཞུ་བ་ནང་བཞིན་ད་གཞུག་མ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དེ་ནས་གསུང་ཆོས་ཞུ་དུས་ད་ཁྲག་བྱས་ཡོད་ད། རེད་བ། གཞན་ཁྱིང་མ་རེད་བ། འོ་དེ་བྱས། ད་དེ་ཡིན་དུས་ད་སེམས་ཅན་གྱི་རྫས་དེ་སོ་སོའི་ཕྱག་ལ་འདུག་ཟིན་ན། ད་མཎྜལ་ཕུལ་གི་རེད་བ། ད་མཎྜལ་ཕུལ་སྟངས་དེ་ལ་གཉིས་འདུག་བ། འོ། མཎྜལ་ད་ལྟ་དེ་ད་སེམས་བསྐྱེད་ཞུ་བའི་ཡོན་དུ་ཡིན་མཎྜལ་ཕུལ་བ་རེད་བ། དེ་མདོ་ཕྱོགས་ཀྱི་མཎྜལ་ཕུལ་སྟངས་གཅིག་དང་། ཨེ་ནས་སྔགས་ཕྱོགས་ཀྱི་མཎྜལ་ཕུལ་སྟངས་གཉིས་ཡོང་གི་འདུག་བ། ད་མདོ་ཕྱོགས་ཀྱི་མཎྜལ་ཕུལ་སྟངས་དེ་ག་རེ་ཟེར་ན་ད་འདུག་སེ་བཀོད་ཀྱི་རེད་བ། དཔེར་ན་ད་ངའི་སྐད་ཡག་པོ་ཡོད་མ་རེད། ད་འདི་བ་སྐད་ཡག་པོ་ཡོད་མཁན་མང་པོ་ཡོད་ཀྱི་རེད། ཨེ་ནས་དེ་ནས་མར་བཀོད་ཡོང་དུས་གང་ཁ་ས། མདོ་ཕྱོགས་ཡིན་ན། བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་དང་མ་རེད། མཉམ་མེད་ཐུབ་པའི་དབང་ག་ས། མཉམ་མེད་ཐུབ་པའི་དབང་པོ་དང་འོག་ཏུ་ཕྱིན་འདུག་སྐྱོར་གནང་། མཉམ་མེད་ཐུབ་པའི་དབང་པོ་དང་ངོ་བོ་དབྱེར་མ་ཕྱེད་པ། ཨ་ནི། ངོ་བོ། ཨ་ནི་ག་ས། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། ཨ་ནི་དོན་གྱི་སླད་དུ་མཚན་ནས་སྨོས་ན། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་མཚུངས་པ་མེད་པའི་འདས་དཔལ་བཟང་པོའི་ཞལ་སྔ་ནས། ཨ་ནི་ཐེག་པ་ཆེན་པོའི་གསུང་། ཐེག་པ་ཆེན་པོའི་སེམས་བསྐྱེད་ཟབ་མོ་ཞུ་བའི་ཡོན་དུ་འདུག་སེ་ལབ་པ་དང་། ཐེག་པ་ཆེན་པོའི་སེམས་བསྐྱེད་ཟབ་མོ་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། འོ་དེ་འདྲ་བྱས་ནས་ད་དེ་མདོ་ཕྱོགས་དེ་བྱས། ད་སྔགས་ཡིན་ན་སྔགས་ཕྱོགས་ཡིན་ན་སྔགས་དེ་འདྲའི་སྒང་ལ་ཡང་སེམས་བསྐྱེད་ང་ཚོ་ཞུ་གི་རེད་བ། སེམས་བསྐྱེད་སྡོམ་པ་ཞུ་བྱེད་ཀྱི་རེད་བ། དེ་ཡིན་ན་དེ་རེད་ད་ག་ས། རྒྱལ་བ་རྡོ་རྗེ་འཆང་ཆེན་པོ་དང་ངོ་བོ་དབྱེར་མ་ཕྱེད་པ་གསུངས་པ་ད། རྒྱལ་བ་རྡོ་རྗེ་འཆང་ཆེན་པོ་དང་ངོ་བོ་ད་དེ་ནི་མ་སྐྱོ་ར་ང་རང་ངས་དེ་མི་གོ་བ་བྱེད། ཨ་ནི་ངོ་བོ་དབྱེར་མ་ཕྱེད་པ། ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་ས་དེ་བཅུག་པ་དེ་ག་ཟེར་ན་ང་ཚོའི་ནམ་རྒྱུན། ད་ཕལ་ཆེར་དེ་བླ་མ་50་ནང་ལ་ཡོད་ཀྱི་རེད་ཕལ་ཆེར། ཡོད་ས་ཡོད། ད་ཡང་ང་ཡག་པོ་དྲན་གྱི་མི་འདུག་གང་ཅི་བླ་མའི་གི་མཚན་དེ་སྨོས་ཡ་ཡོད་མ་རེད་ནམ་རྒྱུན། རེད་བ། རེད་བ། བླ་མའི་མཚན་རྗེན་པ་ནས་སྨོས་ཆོག་གི་ཡོད་མ་རེད། དེ་མ་གུས་པ་འགྲོ་གི་ཡོད་རེད་ད། དེ་ད་ང་རང་ཚོའི་རིག་གཞུང་ནང་ལ་ཡོད་རེད་བ། རེད་བ། པ་ཨ་མའི་མིང་ལབ་གི་མ་རེད་བ། རེད་བ། པ་ཕ་རྡོ་རྗེ་ཡིན་ན། རྡོ་རྗེ་ལབ་གི་མ་རེད་ང་ཚོས། པ་ཕ་རྡོ་རྗེ་ལབ་གི་མ་རེད། པཱ་ལགས་ཟེར་གི་རེད་མ་གཏོགས་རྡོ་རྗེ་ལབ་གི་མ་རེད། ཨེ་རྡོ་རྗེ། དེང་སང་ཕྱི་རྒྱལ་འདི་འདྲ་ལབ་མཁན་དེ་འདུག་ད། ཇོན་ཟེར་ཡ་འདྲ་བོ་འདི་འདྲ་ད་ཌེ་བིད་ཟེར་ཡ་ཟེར་ཁོ་ར་པ་ཕ་ལ་ཡ། བྱས་ཙང་དེ་ཚོ་མ་གུས་པ་འོ་ད་འདི་རེད་ད། ང་རང་ཚོ་རིག་གཞུང་བརླག་འགྲོ་གི་རེད་བ། དངོས་གནས་ད། རིག་གཞུང་བརླག་དུས་བརྩེ་བ་དེ་ཡང་ཆུང་འགྲོ་གི་རེད་ད། ར་སོ་སོ་པ་ཕ་ལ་ཌེ་བིད་ལབ་ཡོད་ན་ག་རེ་བྱེད་ས་རེད། ཡ་རྡོ་རྗེ་དེ་ཤོག་ད། པཱ་ལགས་ཤོག་ཟེར་ཡག་ཚབ་ལ་རོ། བྱས་ཙང་མ་གུས་པ་འགྲོ་གི་འདུག་བ། བླ་མ་ལ་ལ་དེ་རྐྱང་གི་ལབ་ཡོད་མ་རེད་ད། བླ་མ་ལ་ལ་དེ་རྐྱང་གི་མཚན་ནས་སྨོས་ཆོག་པ་མ་རེད། བྱས་ཙང་ད་ལྟ་ང་ཚོ་དེ་ལབ་གི་འདུག་བ། དོན་གྱི་སླད་དུ་མཚན་ནས་སྨོས་ན། ང་དགོས་པ་གཅིག་གི་དོན་དག་ལ་ནི་ངས་མཚན་ནས་སྨོས་ཀྱི་ཡིན་ཟེར་ནས་གུས་ཞབས་བྱས་ནས་ཞུ་གི་འདུག་བ། དོན་གྱི་སླད་དུ་དོན་དག་གཅིག་གི་དོན་དག་ལ་ཟེར་ཡག་འདྲ་བོ་ཟེར་བ། ཨ་ནི་ངས་མཚན་ནས་སྨོས་ཀྱི་ཡིན་ད་ཟེར་ཡག་འདྲ་བོ་ཟེར་ད། ཞེས་ངས་ནམ་རྒྱུན་ཁྱེད་རང་གི་མཚན་ནས་སྨོས་ཀྱི་མེད། ངས་མ་གུས་པ་བྱེད་ཀྱི་མེད། ད་རེས་ཨ་ནི་ངས་དོན་དག་ཆེན་པོ་གཅིག་གི་དོན་དག་ལ་ཡ་ཨ་ནི་ངས་ཁྱེད་རང་གི་མཚན་ནས་སྨོས་ཀྱི་ཡིན་ད་ཟེར་ཡག་རེད་ཟེར། དོན་གྱི་སླད་དུ་མཚན་ནས་སྨོས་ན། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་གྱུར་མཚུངས་པ་མེད་པའི་འདས་དཔལ་བཟང་པོའི་ཞལ་སྔ་ནས། ཨ་ནི་ཐེག་པ་ཆེན་པོའི་ཨ་ནི་སེམས་བསྐྱེད་ཟབ་མོ་ཞུ་བའི་ཡོན་དུ། ཨ་ནི་ཞིང་ཁམས་འབུལ་བར་བགྱིའོ་ཟེར་ད་དུ་གསུངས་པ་རེད། བྱས་ཙང་ད་དེ་ཚོ་ངས་ལབ་ཡ་དེ་ད་རྒྱུ་མཚན་ག་རེ་ཟེར་ན་མ་འོངས་པ་ལ་རེད་བ། ལོ་གཞོན་པ་དེ་ཚོ་གིས་ནི་ག་འདྲ་བྱེད་དགོས་ཡོད་མ་མི་ཤེས་པའི་ཚབ་ཅིག་སླེབས་ཡ་ཉེན་ཁ་འདུག་བ། དེ་ཡིན་ཙང་ངས་ལབ་ཡ་འདི་རེད། ད་ང་རང་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་གང་ཤེས་པ་རེད་དོ་བྱས། འོ་དེ་འདྲའི་རབ་བྱས། བྱས་ཙང་ད་མདོ་ཕྱོགས་དང་སྔགས་ཕྱོགས་གཉིས་ཁྱད་པར་འདུག་བ། དེའི་བྱས། འོ་རེད། ད་དེ་འདྲ་ཏིས་དེ་འདི་ནང་གཅིག་ཡོད་ད། ལམ་རིམ་ནང་ལ་ཡ། ཆུ་ཚོད་དེ་མི་འདུག་བ། ད་གི་དེ་ག་ཨང་དང་ཨར་ཏིས་ཏུ། དེ་འདྲས་ཞིག་འདུག་བ། དེ་ནང་ལ་ཡ། འོ་རེད། ཏག་ཏག་ད། འོ་དེ་ངས་ལམ་རིམ་ནང་མེད། རྗེ་རིན་པོ་ཆེ་ལམ་རིམ་ནང་ལ་དེ་ག་འདུག་བ། ཨ་ནི་དཀོན་མཆོག་གི་རྟེན་དེ་ཚོ་ཡག་པོ་བཀྲམ་དགོས། ད་བྱས་ཙང་ད་ཡིན་གཅིག་མིན་གཅིག་ད་གཡར་དགོས་བྱུང་ན་གཡར་དགོས་རེད། སུ་གཅིག་ཉོ་དགོས་བྱུང་ན་ཉོ་ས། ད་དཀོན་མཆོག་བན་ཚ་ས་དུ། བླུ་ཡོན་ཞུ་གདན་འདྲེན་ཞུ་དགོས་བྱུང་ན། ཨོ་དཔེ་ཆ་དང་དེ་ཚོ་སྐུ་འདྲ་འབྱོར་བ། དེ་ལ་ངས་ང་ཚོ་རྒན་གྱིས་འདི་འདྲ་གསུང་གི་རེད། བླུ་ཟེར་གི་འདུག་བ། ཉོ་ད་ག་བ་ལབ་ཆོག་དཔེ་མ་དགོས་པ་ཞུ་འགྲོ་གི་རེད། ད་ངའི་ཁ་ནས་མར་ཤོར་སོང་མ་གཏོགས། སྐུ་འདྲ་ཉོས་ཟེར་ཡ་དང་དཔེ་ཆ་ཉོས་ཟེར་དེ་ཁྱོན་ནས་གསུང་རྒྱུ་ཡོད་མ་རེད། སྐུ་འདྲ་བླུས་ཟེར་ལབ་ཡ་ལུགས་སྲོལ་ཡོད། སྐུ་འདྲ་བླུས་དང་དཔེ་ཆ་བླུས་ཟེར་ཡ་དེ་འདྲ་ལབ་ཡ་ལུགས་སྲོལ་ཡོད། དེ་ལབ་ན་འགྲིག་གི་རེད། ད་ཡིན་ན་ང་ཚོ་རྒན་གྱིས་ཟེར་ན་དཔེ་ཆ་བླུས་དང་ཨ་ནི་སྐུ་འདྲ་བླུས་ཟེར་ལབ་ན་འགྲིག་གི་མ་རེད། བླུས་ཟེར་ཡ་ཅིག་ཡོད་རེད་པ། བླུས་ཟེར་ཡ་དེ་ཨ་ནི་བས་ཅིག་ཁྲིམས་ལ་ར་བོ་ཅིག་ཐོག་བྱས་ནི་ང་ཚོ་འདི་ཡོད་པ་ཁ་ས་ཁ་ས་བེལ་ཅིག་བྱས་པ་འདི་འདྲ་བོ་ཅིག་ཆགས་ཡོད་རེད། བྱས་ཙང་འདི་འདྲ་མ་རེད། བླུས་ཟེར་ཡ་ལབ་ཡོད་མ། གདན་འདྲེན་ཞུས་ལབ་དགོས་རེད། དཔེ་ཆ་གདན་འདྲེན་ཞུས། སྐུ་གདན་འདྲེན་ཞུས་ལབ་དགོས་རེད། ཚིག་དེ་ཚོ་ལ་དངོས་གནས་གོ་རྒྱུ་འདུག་བ། ཚིག་གོ་རྒྱུ་འདུག་བ། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་ད་གང་ཅི་སོ་སོས་གདན་འདྲེན་ཞུ་དགོས་ཡོད་ན་འདྲ། འོ་ད་སོ་སོས་གི་ག་འདྲ་བྱེད་གཡར་དགོས་ཡོད་ན་འདྲ། ག་འདྲ་བྱེད་དགོས་ན་བྱས་བྱས། ཨ་ནི་མཉམ་མེད་ཐུབ་པའི་དབང་པོ་གི་དེ་ནི་སྐུ་འདྲ་ཅིག་ཡིན་གཅིག་མིན་གཅིག་ད་ག་ཚོད་རེད། ཞལ་ཐང་ཡིན་ན་འདྲ། ཅིག་ད་ག་ནང་བཞིན་ཅིག་པར་ཡིན་ན་འདྲ། ག་རེ་ཡིན་ན་ཡང་རེད་བ། ཨ་ནི་བྲིས་འབུར་ག་རེ་ཡིན་ན་འདྲ། བྲིས་མ་དང་། འབུར་ཟེར་ན་འདི་རེད། བྲིས་འབུར་ཟེར་དུས་གཉིས་འདུག་བ། བྲིས་འབུར་ཟེར་ད་མང་ཆེ་མཁྱེན་གྱི་རེད། ཁ་ཤས་གཞན་པ་ལ་ཞུ་གི་ཡོད། བྲིས་ཟེར་ན་བྲིས་བཞག་རྒྱུ་ཐང་ག་འདྲ་བོ་དང་རི་མོ་འདྲ་བོ་དེ་འདྲ་རེད་བ། འབུར་ཟེར་ཡ་དེ་ད་འདི་རེད། ད་སྐུ་འདྲ་དེ་ཚོ་ཟེར་གྱི་ཡོད་རེད། བྲིས་འབུར་སྐུ། འོ་དེ་འདྲ་བྱས་ནས། འོ་བྲིས་འབུར་གྱི་སྐུ་ཨ་ནི་གང་ཡང་རུང་བ་ཅིག་དེ་ད་མཉམ་མེད་ཐུབ་པའི་དབང་པོའི་སྐུ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། འོ་དེ་འདྲ་བྱས། ཨ་ནི་པོ་ཏི། འོ་དེ་ནི་བཤེས་སྤྲིང་གི་གླེགས་བམ། ད་དངོས་གནས་བྱས་ན་8000་པ། ད་དངོས་གནས་བྱས་ན་ད་ཡུམ་ད་རེད་བ། རྒྱས་འབྲིང་བསྡུས་གསུམ་ཀ་བྱུང་ན་ཡག་ཤོས་རེད། ད་དེ་འདྲས་མ་བྱུང་ན་8000་པ་ཅིག་ཡི་གེ་བཞག་རེད་བ། 8000་པ་དང་མདོ་སྡུད་པ་ཟེར་ཡ་དེ་འདྲས་ཀྱི་ཕྱག་དཔེ་ཡི་གེ་བཞག་པོ་ཏི་ཟེར་གྱི་འདུག་བ། པོ་ཏི་ཟེར་དེ་ག་རེ་ཡིན་ས་རེད། ལ། ང་ཚོ་གླེགས་བམ་ལ་པོ་ཏི་ཟེར་གྱི་འདུག་བ། པོ་ཏི་ཟེར་དེ་འདི་རེད་ཟེར་གྱི་འདུག་བ། པོ་ཏི་ཟེར་དེ་རྒྱ་གར་གྱི་སྐད་ཟུར་ཆག་རེད། རྒྱ་གར་གྱི་སྐད། རྒྱ་གར་གྱི་པུས་ཏ་ཀ་ཟེར་གྱི་འདུག་བ། པུས་ཏ་ཀ། པུས་ཏ་ཀ་ཟེར་དེ་གླེགས་བམ་ཟེར་རེད་བ། གླེགས་བམ། བྱས་ཙང་པུས་ཏ་ཀ་ཟེར་དེ་ཟུར་ཆག་ནས་ཨ་ནི་པོ་ཏི་ཆགས་རེད། དེ་གསུང་གི་འདུག་བ། དེའི་ཕྱིར། ད་པོ་ཏི་འོ་དེ་འདྲས་ཀྱི་བཤེས་སྤྲིང་གི་པོ་ཏི་འོ་དེ་འདྲས་ཀྱི་གང་ཡང་རུང་བ་ཅིག་བྱས། ཨ་ནི་ད་ག་ནས་བྱང་ཆུབ་སེམས་དཔའ་གི་སྐུ་དང་ད་དེ་འདྲས་བྱས། ཨ་ནི་ད་ག་ནས་ཤིག་འོ་དེ་འདྲས་ཨ་ནི་སྟེགས་བུ་དེ་འདྲས་ཅིག་སྒང་ལ་ད་ག་རེ་ན་མེད་ཀྱི་མཆོད་གཤོམ་འདྲ་བོ་ཅིག་སྒང་ལ་ཡར་བཞག་བྱས། རྩ་ཆེན་པོ་བྱས་ནས་བཞག་བྱས། འོ་དེ་འདྲས་ཡོད་པ་བྱས། འོ་འདི་སྔོན་ལ་ཅིག་ལྷག་ཤག་འདི་འདྲ་ཞིག་འདུག་བ། དེ་ཟེར་ཨ། སྣའི་རྒྱན་གྱིས་སྟན་བཀྲམ་ནས་མཆོད་རྫས་བཤམས་པ་ཟེར། ད་ལམ་རིམ་ནང་བྱས་ན། ད་འདི་སྣའི་རྒྱན་ཟེར་དེ་འདི་རེད་ཤག་ཁ་ས། འདི་ལ་ག་རེ་གསུངས་སོང་། སྡིག་པ་ཅན་གྱི་སྐྱེ་བོས་དབེན་པའི་ས་ཕྱོགས་སུ་ཟེར་གསུངས་འདུག་བ། སྡིག་པ་ཅན་གྱི་སྐྱེ་བོས་དབེན་པའི་ས་ཕྱོགས་ཟེར་དེ། དཔེར་ན་སྐྱེ་བོ་མ་རུངས་པ་དེ་འདྲ་ར་དཔེ་མི་ཁོང་ཁྲོ་དང་དཔེ་དེ་ནི་ཕྲག་དོག་ཚ་པོ། འགྲན་སེམས་ཚ་པོ། མི་སེམས་པ་ནག་པོ། ད་དཔེ་མི་གདུག་རྩུབ་ཅན་དེ་འདྲ་ཡོད་རེད་བ། དེ་འདྲའི་མེད་ས་ཅིག་དགོས་ཀྱི་འདུག་བ། རེད་བ། དེ་འདྲ་ཡོད་ན་ཨ་ནི་སོ་སོ་དེ་ཡག་པོ་ཡོང་གི་མ་རེད་བ། ད་རེད་བ། དེ་བྱས་ཙང་སྡིག་པ་ཅན་གྱི་སྐྱེ་བོས་དབེན་པའི་ས་ཕྱོགས་ཟེར་བ། མེད་ས་གི་ས་ཕྱོགས། ཨ་ནི་ས་གཞི་ལེགས་པར་བྱས་ཤིང་གཙང་བ་དེར་གསུངས་འདུག་བ། ས་གཞི་དེ་ཚོ་བྱི་དོར་བྱས་གཙང་མ་བཟོས། ཨ་ནི་བ་བྱུང་ལྔས་སྐྱང་ནུལ་དང་བྱུག་པ་བྱས་ལ། བ་བྱུང་ལྔ་ཟེར་མཁྱེན་གྱི་ཡོད་པས། བ་བྱུང་ལྔ་ཟེར་འདི་རེད། བ་བྱུང་གི་བ་བྱུང་ཟེར་བ་ལས་བྱུང་བ་ཟེར་ཡོད་རེད་བ། འོ་བ་གི་ལྕི་བ་བྱས། ཨ་ནི་ག་རེ། གཅིན་པ་བྱས། བ་བྱུང་གི་གཅིན་པ་བྱས། འོ་མ་བྱས། ཞོ་བྱས། ཨ་ནི་མར་བྱས། འོ་དེ་ལ་བ་བྱུང་ལྔ་ཟེར་ད། རེད་བ། བ་བྱུང་ལྔ་ཟེར་དེ་རེད་ད། འོ་བ་བྱུང་ལྔ་ཟེར་བ་འདི་འདྲ་རེད་འདུག་བ། བྱས་ཙང་། འོ་དེ་ཚོ་གི་དེ་ནི་རྒྱ་གར་གྱི་ལུགས་སྲོལ་ཡག་པོ་ཟེར་ད། ཁོང་ཚོས་དེ་ལ། ང་ཚོ་འདི་ང་ཚོས་སྐད་བཤད་ཡ་མང་པོ་ཞིག་འདུག་བ། དཔེ་ཆ་ནང་ལ་རྒྱ་གར་གྱི་ལུགས་སྲོལ་ནང་ལ་ཡོད་རེད། རྒྱ་གར་དེ་ཚོ་ཟེར་ད་གྲོང་གསེབ་དེ་ཚོ་ནང་ག་འདྲ་བྱེད་ཀྱི་འདུག་ལྕི་བ་གི་མར་དེ་བྱུག་གི་འདུག་བ། བྱུག་གི་འདུག་བ། འོ། ཁང་པའི་མདུན་ལ་ཡ་བྱུག་ཞུ་བྱེད་ཀྱི་འདུག་གཙང་མ་བཟོས། འདི་ག་ནི་ཁ་ཚོ་དེ་རི་མོ་གི་འདུག་བྲིས་བྱེད་ཀྱི་འདུག་དེང་སང་ལ་འདུག་བ། འོ་ད་དེ་ཚོ་དོན་དག་དེ་ཚོ་རེད་འདུག་བ། འོ་དེ་རེད་འདུག་བ། ད་བ་ཕྱུགས་ཀྱི་ལྕི་བ་བྱས། གཅིན་པ་བྱས། ཨ་ནི་ག་རེ། འོ་མ་བྱས། ཞོ་བྱས། མར། འོ་དེ་ལ་བ་ཕྱུགས་ལྔ་ཟེར། ང་ཚོ་བ་ཕྱུགས་རིལ་བུ་ཟེར་དེ་ནི་མི་འདུག་བས། འོ་བ་ཕྱུགས་དེ་ཚོ་ནི་འོ་རིལ་བུ་ཟེར་ཡ་འདུག་བ། འོ་ཁ་ཤས་མཚོན་དོན་བཞིན་རིལ་བུ་རེད། ད་དངོས་གནས་བྱས་ན་འདི་བྱས། འོ་དེ་ཚོ་ནི་ཏྲེ་ཏྲེ་བཏང་བྱས་རེད་བ། ཨ་ནི་ས་གཞི་དེ་ཚོ་བས་ཇི་ལྟར་ག་ཚོད་རེད། སྐྱང་ནུལ་བྱས། སྐྱང་ནུལ་ཟེར་བྱུག་བྱས་རེད་བ། བྱུག་བྱས་གཙང་མ་བཟོས། དེ་གནད་འགག་ཅིག་ཡོད་ད། དེ་བ་ཕྱུགས་ཀྱི་ལྕི་བ་ཟེར་གྱི་འདུག་བ། དེ་ཁྱད་མཚར་ཞིག་ཡོད་ད། དངོས་གནས་ཡོད་རེད། ཡག་པོ་གཟིགས་དང་། བ་ཕྱུགས་ཀྱི་ལྕི་བ་འདུག་བྱུག་བཞག་རྒྱུ་དེ་ལ། ག་ས་འདི་འདུག་བ། འབུ་གྲོག་མ་འདུག་བ། འབུ་གྲོག་མ་ཁྱོན་འཁོར་གི་མ་རེད། དངོས་གནས་ཡོད་ད། ཡག་པོ་གཟིགས་དང་། བྱུག་འདུག་ཅེས་ཁོ་ཚོ་གནད་འགག་འདུག་བ། ད་ག་བྱེད་ཀྱི་མ་རེད་བ་ཁོ་ཚོ། རེད་བ། བ་ཕྱུགས་འདི་ལ་ཁོ་རྫས་འདི་ལ་ཁོ་གཅིག་ཡོད་ས་རེད་བ། ཁོ་མི་གཅིག་སྤྱིར་བཏང་དུ་རྩྭ་ཟས་བཞག་རྒྱུ་རེད་བ། གལ་ཡོད་མ་རེད་བ། ཡིན་ནའི་མི་ཁོ་ལ་ཅིག་གནད་འགག་ཅིག་ཁོ་གཟུགས་པོའི་གི་ཁྲུས་ཁོང་ཅིག་ནང་ལོགས་ཀྱི་ཅིག་བཟོས་ཅིག་ཁོ་ཅིག་ཁྱད་མཚར་ཞིག་འདུག་བ། མི་སྐད་ཞིག་དེ་བྱུང་ཡོང་དུས་ག་ལ་ལྟ་དེ། ཅིག་སྦྲང་དེ་ག་ཟེར་ན་ད་དེ་འབུ་གྲོག་མ་ཟེར་ཡ་དང་འདྲ་མི་འདྲ་ཚོ་འཁོར་གི་མ་རེད། ཁྱོན་ཡོང་གི་མ་རེད། ཨོ། ཨོ་སེར་ཀ་གས་ཡ་མ་གས་པ་དང་དེ་འདྲ་འདྲ་མི་འདྲ་ཡོང་ད། ཨོ་བྱས་ཙང་བྱས་ཙང་ཁོ་གནད་འགག་ཅིག་ཡོད་ཐག་ཆོད་རེད་ཤག་ཁོ་ལ། རེད་རེད་རེད་དེ་རེད། རེད་རེད། ཡ་ཡ། ད་དེ་ཡིན་པ་ཆ་བཞག་རེད་བ། ཨོ་དེ་འདྲ་བྱས། ད་དེ་ནས་ཨེ་ནི། དེ་ནས་ད་གིན་ཞུ་ཡ་དེ་རེད་ཤག་ད་ད་ག་རེད་ཤག་ད་གང་བྱས། དེ་འདྲ་བྱས། ཨེ་ནི་སོ་སོས་ཕུལ་ཡ་མེད་ན་ནི་ཨེ་ནི་ད། རས་ཀྱི་ཁ་དར་དེ་འདྲ་ཕུལ་ན་འགྲིག་གི་རེད། ད་རས་ཀྱི་པའི་རས་ལེབ་ལེབ་ཅིག་ཡིན་ན་དེ་འདྲ་ཞིག་ཕུལ་ན་འགྲིག་གི་རེད། སོ་སོ་ལ་མེ་ཏོག་ཅིག་ཡིན་ན་ཕུལ་ན་འགྲིག་གི་རེད་ཟེར་བ། བྱས་ཙང་མཚམས་མཚམས་དེ་འདྲ་ཞིག་འདུག་སུ་ལ་ཕྱི་རྒྱལ་དེ་ཚོ་གི། ཉི་མ་དགེ་བཤེས་ལགས་ཅིག་ཡོད། དགེ་བཤེས་ལགས་སྐད་ཤོར་ཤག་ཕྱི་རྒྱལ་གྱི་མཚམས་མཚམས་བེད་སྤྱོད་དེ་བཏང་གི་འདུག་དགེ་བཤེས་ཚོ། སྦྱིན་སྲེག་སྐྲག་ཞེ་དྲག་དཀའ་ལས་ཁག་པོ་རེད་བ། སྦྱིན་སྲེག་སྐྲག་བཅུག་ཟེར་བ། སྦྱིན་སྲེག་སྐྲག་ད་ཐ་མ་དེ་ལ་ཡ། ད་དངོས་གནས་བྱས་ན་མི་ད་དྲང་པོ་བྱེད་པ་རེད་བ། མི་ལས་ཀ་བྱས་རེད་བ། དངོས་གནས་བྱས་ན་ད་ཨ་ལས་དེ་བས་བྱས་ན་མ་ཕུལ་ན་ཁོ་ལས་ཀ་བྱས་ལ་ཆ་སྤྲད་པ་རེད་བ། དེ་ག་བ་ཡོད། ཁོ་ད་ཉི་མ་སྦྱིན་སྲེག་སྐྲག་ཉི་མ་ཉིན་གང་འགོར་གི་རེད་བ། ཆ་ཚང་བྱས་ན་ཁ་སང་བྱས་ན་ཁོ་ཡ་ད་མ་ཞིག་ད་ཕ་གིར་མེ་ཏོག་ཞིག་འདུག་ཟེར་དོ་སྐྱེས་འདུག་མེ་ཏོག་ཞིག་ཁོས་འདི་ཕུལ་ས། འོ་དེ་ཟེར་འདི་འདྲ་བྱས་ན་ཡང་འགྲིག་གི་མི་འདུག་རེད་བ། འོ་འདི་འདྲ་མ་བྱས་པ་བྱས་ཡང་སོ་སོ་ལ་ཅིག་ཡོད་ན་ཡང་ད་དཔེ་ཆ་ནང་འདི་འདྲ་གསུངས་འདུག་བ། ལམ་རིམ་རྗེ་རིན་པོ་ཆེ་ལམ་རིམ་ནང་ལ། ཨོ་དཔེ་དེ་སོ་སོའི་གི་རྒྱུ་གི་རེད་བ། དྲུག་ཆ་གཅིག་ཕུལ་དགོས་རེད་གསུངས་དང་། དྲུག་ཆ་གཅིག་རེད་བ། ད་ཌོ་ལར་འབུམ་གཅིག་ཡོད་ན་རེད་བ། དེ་དྲུག་ཆ་གཅིག་ཕུལ་དགོས་རེད། དཀའ་ལས་ཁག་པོ་ཆགས་ཡོད་ན། རེད་བ། ཆ་ཟིག་པོ་ཆགས་ཡོད་ད། སྐུ་ཚེ་ཞིག་ད་དེ་འདྲ་ག་རེ་ཡིན་ནི་མེད་ན་དཔེ་ཆ་ནང་དེ་འདུག་དེ་འདུག་ད་གང་ཅི་གྲོགས་པོ་གི་བློ་ལ་མ་ཤོང་བ་ཞིག་ཕུལ་དགོས་རེད་བྱས་ད། ད་གྲོགས་པོ་ཚོ་འོ་ཟེར་དེ་འདྲ་ད་ཅག་ཡིན་ནས་སྐད་དེ་འདྲ་བྱས་ན་ཅང་བོང་གུ་ཐོན་ཡོང་ན། འོ་ཟེར་ཡ་རོ་དེ་འདྲ་དེ་ཚོ་བློ་ལ་མ་ཤོང་བ་དེ་འདྲ་ཕུལ་དགོས་རེད་བྱས་རེད་ད། འོ་ཡ་ད་དེ་པར་རིས་བཞག་གིན་ད་ན། པར་རིས་བཞག་ད། ལགས་སོ། ད་འདི་ཞིག་ཡིན་ད། ངེད་ཀྱི་ཁ་སང་ཉི་མ་ང་ཚོ་བཤད་བསྡད་ཡ་འདི་འདྲའི་ཁ་ཤས་ཀྱང་བསྐྱར་བཤད་ཞུ་གི་ཡིན་ད། ཁ་ཤས་ཡང་ངས་ནོར་བསྡད་པ་འདི་འདྲའི་རེ་ཟུང་གཉིས་ཤིག་འདུག་དེ་ཚོ་ཕར་གསལ་བཤད་བྱས། ཨ་ནི་དེ་བྱས། ད་ངས་ཁ་སང་གཅིག་དེ་འདྲ་ཞིག་འདུག་བླ་མ་གསེར་གླིང་པས་ངས་ཁ་སང་བཤད་ཡ་ནང་ལ་བླ་མ་གསེར་གླིང་པས་ཨ་ནི། བླ་མ་གསེར་གླིང་པ་དེ་གས་དེ་ནི། ད་བླ་མ་གསེར་གླིང་པ་དང་ཨ་ནི་ག་རེ་བླ་མ་གཅིག་ད་གཞན་དག་དེ་མཚན་གཞན་རེ་བརྗེད་འགྲོ་ཞིག་འདུག་ཨོ་དེ་ག་ས། བླ་མ། དྲན་གྱི་འདུག་པས་བྱམས་པའི་རྣལ་འབྱོར་པའོ། བླ་མ་བྱམས་པའི་རྣལ་འབྱོར་པ་ཟེར། ཨ་ནི་ཇོ་བོ་རྗེ་གི་བླ་མ་གཉིས་ཡོད་པ། བླ་མ་གཉིས་ཡོད་པ་ནས་གཅིག་བླ་མ་གསེར་གླིང་པ་དེ་རང་གི་སྐུ་ཤ་ཡང་ཨ་ནི་དངོས་སུ་བཏང་གཏོང་ཐུབ་མཁན་གྱི་ཨོ་དེ་འདྲ་ཞིག་རེད་ཟེར། ངས་ཁ་སང་ཉི་མ་དེ་འདྲ་བཤད་ཡིན། དཔེ་ཆ་ནང་དེ་འདྲ་འདུག་དཔེ་ཆ་ཁ་ཤས་ནང་དེ་འདྲ་འདུག་ཡིན་ནའི་འདི་ག་འདྲ་ཡིན་ན་བསམ་བསམ་ཞིག་དེ་དོགས་པ་ཟ་ཡ་ཞིག་འདུག་ག་རེ་ཟེར་ན། བླ་མ་གསུམ་འདུག་བ། རེད་བ། སྤྱིར་བཏང་བཤད་པའི་བླ་མ་གསུམ། བླ་མ་གསེར་གླིང་པ་བྱས། བླ་མ་ཇོ་བོ་རྗེ་བླ་མ་རྩ་ཆེ་ཤོས་ཤིག་བླ་མ་གསེར་གླིང་པ་བྱས། ཨ་ནི་བླ་མ་དྷརྨ་རཀྵི་ཏ་ཟེར་ཞིག་འདུག་བ། དྷརྨ་རཀྵི་ཏ་བྱས། ཨ་ནི་བླ་མ་བྱམས་པའི་རྣལ་འབྱོར་པ་ཟེར་གསུམ་འདུག་བ། ད་སྐུ་ལུས་གཏོང་ཟེར་དེ། བླ་མ་དྷརྨ་རཀྵི་ཏ་རེད་ཤག་བླ་མ་རཀྵི་ཏ་ཟེར་དེ། དྷརྨ་རཀྵི་ཏ་ཟེར་དེ། ཨོ་དེ། བླ་མ་རཀྵི་ཏ་ཟེར་དེ། སྐུ་ལུས་གཏོང་དངོས་སུ་བཏང་ཐུབ་ཀྱི་རེད་ཟེར་དེ། བཀའ་གདམས་གླེགས་བམ་ནང་གླེགས་བམ་རང་རང་འདུག་བྱས་ཙང་འདི་ཡང་དོགས་པ་དགོས་ཀྱི་མི་འདུག་ད་གསེར་གླིང་པ་དེ་ག་འདྲས་ཡིན་ན་དཔེ་ཆ་ནང་ལ་དཔེ་ཆ་ཁ་ཤས་ནང་འདི་འདྲ་འདུག་སྟེ་དེ་ནོར་མེད་འགྲོ་དྲན་གྱི་འདུག་ད། བླ་མ་དྷརྨ་རཀྵི་ཏ་དང་ནོར་མེད་འགྲོ་དྲན་གྱི་འདུག་བླ་མ་དྷརྨ་རཀྵི་ཏ་ཨ་ནི་པས་རང་གི་སྐུ་ལུས་དངོས་སུ་གཏོང་ཐུབ་ཀྱི་རེད་དེ་འདྲ་བྱས་ནས་བཀའ་གདམས་གླེགས་བམ་རང་ནང་འདུག་ངས་ཁ་སང་མཐོང་སོང་། ཨོ་དེ་འདྲ་བྱས། དེ་གཅིག་བྱས། ད་དེ་ནས་ག་རེ་བ། ད་ཁ་སང་ངས་གཅིག་ཞུ་ཡ་གཅིག་ལ་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་རང་ཉིད་ཨ་ནི་སེམས་ཅན་གྱི་བྲན་དུ་ག་ས་འབུལ་དགོས་རེད་ཟེར་གྱི་འདུག་བ། ཨོ་འདི་ཡང་ངས་འགྲེལ་བཤད་ཅིག་མ་བརྒྱབ་ན་ཡང་ཡོང་གི་མི་འདུག་ད། ཡང་ཁ་ཤས་ཀྱིས་ཡང་ད་བའི་ག་ས་བྲན་གཡོག་ལམ་ལུགས་ཟེར་གྱི་འདུག་བ། དེ་འདྲའི་བསམ་བློ་འཁོར་ཡ་ཉེན་ཁ་འདུག་བ། ཨོ་བྱས་ཙང་ད་དེ་ ད་ཁོང་ཚོས་འདི་ལབ་གི་འདུག་བ་ཟེར། མི་བྲན་གཡོག་བྱེད་སྟངས་ལབ་གི་འདུག་བ་ཟེར་ཡ་འདི་འདྲའི་གི་ཉེན་ཁ་ཡོད་རེད་རྒྱ་མི་གི་ཡང་། འོ་འདི་འདྲ་མ་རེད། བྲན་གཡོག་ཟེར་དེ་པའི་མི་རྒྱུ་ཕྱུག་པོ་དང་པའི་མི་པའི་རྩ་ཆེན་པོ་དང་བླ་མ་དང་དེ་འདྲའི་གི་བྲན་གཡོག་རྒྱུགས་ཟེར་བའི་སྐད་ཆ་མ་རེད་ད། དངོས་གནས་མ་རེད། བྲན་གཡོག་ཟེར་དེ་པའི་དངོས་གནས་ཀྱི་ཉམ་ཐག་པ། རང་ལས་སྐྱོ་བ་ཁ་སྟབས་སྐྱོ་བ། རང་ལས་ཉམ་ཐག་པ་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཚོ་གི་པའི་ཞབས་ཕྱི་ཞུས། དེ་འདྲ་བྱས་ཟེར་བ་མ་གཏོགས་ཅིག་གི་མི་རྫིག་པོ་ཅིག་ལ་བལྟ་བྱས་གདོང་ལ་བལྟ་བྱས་ཨེ་ནི་བླ་མ་རྩ་ཆེན་པོ་འདྲ་བོ་ཞིག་དང་དེ་འདྲའི་གི་པའི་ཞལ་རས་ལ་ཡང་བལྟ་བྱས་པའི་དེའི་བྲན་གཡོག་རྒྱུགས་དེ་རྩ་ནས་མ་རེད་ད། ཨོ་ད་ཟེར་ད་ད་ལྟ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་མཛད་མཁན་གཅིག་དེ་འདི་རེད་བ། ཀྱང་ད་བླ་མ་ག་ས་མི་ཡེ་ཤུ་ཨ་མ་ཡོད་བ། མ་ད་ཀྲུ་ཡེ་ས་ཡོད་བ། ཁོང་དང་རྒྱ་གར་གྱི་ད་ལྟ་གཅིག་ཡོད་བ་ག་ས་བྷ་བྷ། བྷ་བྷ་རམ་དེ་ག་ས། བྷ་བྷ་ཨམ་ཏེ། ཨོ་དེ་བྷ་བྷ་ཨམ་ཏེ། སའི་བྷ་བྷ་ད་མ་རེད། སའི་བྷ་བྷ་ད་བེད་ཁོ་བེད་དེ་ཐབས་ཆག་ཐབས་ཆག་རེད། བྷ་བྷ་ཨམ་ཏེ་རེད། བྷ་བྷ་ཨམ་ཏེ་ཡོང་ཁོང་གཉིས་ཀ་གཟིགས་དང་། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེས་གསུངས་སོང་ཨ། བྷ་བྷ་ཨམ་ཏེ་ཟེར་དེ་ད་དངོས་གནས་མི་མཛེ་ནད་ན་མཁན་དེ་ཚོ་གི་དཔེ་ཁོ་ཚོའི་དོན་དག་ཁོ་རང་ལ་དཔེ་སྐུ་ཚེ་ཧྲིལ་པོ་ཁོ་རང་ཁོ་ཚོའི་ཞབས་ཕྱི་ཞུས་བྱས་དངོས་གནས་རེད་ད། ཁོ་ཚོ་ལ་དཔེ་བྱམས་སྙིང་རྗེ་གནང་བྱས་ཞུ་དེ་འདྲའི་གི་དངོས་གནས་ཞི་བ་ཧང་སང་ཅིག་རེད་འདུག་བ། བྷ་བྷ་ཨམ་ཏེ་ཟེར་དེ་དངོས་གནས་ཧང་སང་རེད་འདུག་བ། ཚེ་འདི་ནང་བཞིན་མ་ད་ཀྲུ་རེ་ས་ལ་ཅིག་ཟེར་དེ་རེད་བ། མི་ཕྱུག་པོ་ཕྱུག་པོ་དེ་ཚོ་ལ་མི་ཡག་བྱེད་ཀྱི་མ་རེད། དངོས་གནས་ཞེ་དྲག་ཞེ་དྲག་དེ་ཞེ་དྲག་གུས་བཀུར་ཤ་ཚ་བྱེད་ཀྱི་མ་རེད་ད། བློ་ཁོག་ཡོད་འདུག་བ་མོ། ལས་སླ་བ་མ་ད་བྱང་ཆུབ་སེམས་དཔའ་ཟེར་དེ་ཡིན་གཅིག་མིན་གཅིག་ཉམ་ཆུང་ཞིག་དང་ཞེ་པོ་ཅིག་མིའི་བྱེད་ཚད་གང་ག་ཁུར་དེ་དགོས་མ་རེད་ད། དངོས་གནས་དགོས་མ་རེད། བློ་ཁོག་འདུག་བ། མེ་མདའ་འདུག་ཁྱེར་ཡོང་དུས་དཔེ་དེ་མེ་མདའི་ཁ་ལ་ཕར་རྒྱུག་འགྲོ་འདུག་བ། དངོས་གནས། མ་ད་ཀྲུ་རེ་ས་ཅིག་དང་དངོས་གནས་ད། བསད་ཀྱི་ཡིན་མདོག་ཞུ་དུས་རྒྱབ་ཤ་ཟིག་འདུག་བ། དེ་འདྲའི་བློ་ཁོག་དགོས་འདུག་བ། བྱང་ཆུབ་སེམས་དཔའ་ཟེར་དུས་ག་ནས་མི་གི་ཌོར་མེཊ་ཟེར་འདུག་བ། མི་གི་ག་བེད་སྤྱོད་བཏང་དེ་འདྲའི་མ་རེད་ད། བློ་ཁོག་ཡོད་རེད། མི་གི་ལབ་ཚད་གང་ཉན་གི་མ་རེད། བྱང་ཆུབ་སེམས་དཔའ་གི་དངོས་གནས་ད། མི་དེ་འདྲའི་བྱས་ཙང་དེ་འདྲ་བྱས་ནས་བྱས་ཙང་འདི་ཡང་ཐུགས་བསམ་བཞེས་པ་ད། ད་ལྟ་བྲན་དུ་བཀོལ་ཟེར་དེ་དངོས་གནས་སོ་སོ་ལས་ཉམ་ཐག་པ། དཔེ་སྐྱོ་བོ་སྡུག་བསྔལ་གྱིས་མནར་བ་དེ་ཚོ་གི་དཔེ་དངོས་གནས་ཞབས་ཕྱི་ཞུས་བྲན་དུ་བཀོལ་བྱས་པ་མ་གཏོགས་མི་བླ་མ་དང་དཔོན་པོ་དང་དེ་འདྲའི་གི་བྲན་དུ་བཀོལ་བྱས་དོན་མ་རེད་ད། འོ་འདི་གསལ་བཤད་ཅིག་ཞུ་ཡ་གཅིག་བྱས། ད་དེ་ནས་ཨེ་ནི་དེར་བལྟས་ཞུ་ཨ། འོ་ཁ་སང་ཡང་ངས་བཤད་ཡ་གཅིག་འདི་བཤད་ལ། གཏོང་ལེན་གནང་དུས་སྒང་ལ་རེད་བ། གཏོང་ལེན་གནང་དུས་གཏོང་ལེན་ཁ་ས། གནང་མི་རིགས་པའི་གི་ཡུལ་ཁ་ཤས་ཅིག་ཡོད་ད། གཏོང་ལེན་སྤྱིར་བཏང་སེམས་ཅན་ཐམས་ཅད་གཏོང་ལེན་བྱེད་པ་རེད་བ། བྱེད་པ་རེད། ཡིན་ན་ཡང་གཏོང་ལེན་བྱེད་མི་རིགས་པ། གཏོང་ལེན་བྱེད་མི་དགོས་ས་དེ་འདྲ་ཡོད་རེད། བྱེད་མ་ཆོག་ས་མི་ཆོག་ས་ན་བྱེད་མི་རིགས་པ། བྱས་ན་མི་འགྲིག་པ་དེ་འདྲ་ཡོད། འདི་ག་རེ་ཟེར་ན་སངས་རྒྱས་དང་འོ་ད་དེ་ཚོ་རེད་ད། སངས་རྒྱས་ལ་བྱེད་ཡ་ཡོད་མ་རེད་བ། སངས་རྒྱས་ལ་གཏོང་ལེན་ག་རེ་བྱས་ཡོད་རེད། རེད་བ། སངས་རྒྱས་མི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་ནི་ལེན་ཡ་ཡོད་མ་རེད་བ། གཏོང་ཚུར་ལེན་ཡ་ཡོད་མ་རེད་བ། ཨོ་ཨེ་ནི་རང་གི་བླ་མ་ལ་ཡང་ལེན་ཡ་མེད་བྱས་བྱས་ཙང་ངས་ཁ་སང་སྔོན་མ་ངས་བླ་མ་དེ་ལབ་ཡོད་མ་རེད། ཚིག་ནང་དགེ་རྒན་ཟེར་ལབ་རེད་བ། དེ་དགེ་རྒན་དང་བླ་མ་གཉིས་ཏོག་ཙམ་ཁྱད་པར་ཡོད་ད། ཨོ་དེ་བྱས། ད་དགེ་རྒན་ཟེར་དུས་རིས་མེད་དགེ་རྒན་ཡོད་ཆོག་གི་རེད། རེད་བ། ཡི་གེ་བསླབ་མཁན་དགེ་རྒན། ཨིན་ཇི་བསླབ་མཁན་དགེ་རྒན། ཟློས་གར་བསླབ་མཁན་དགེ་རྒན་ཡོང་གི་རེད། དགེ་བའི་བཤེས་གཉེན་ལབ་ཡོད་མ་རེད། ཨོ་བྱས་ཙང་འདི་གསན་པར་མ་འདོད་ན་དགེ་བའི་བཤེས་གཉེན་ལ་བྱེད་ཆོག་མ་རེད། བྱས་ན་འགྲིག་གི་མ་རེད་ཟེར་ལ། རང་གི་དགེ་བའི་བཤེས་གཉེན་ཆོས་སྟོན་པའི། ད་དགེ་བའི་བཤེས་གཉེན་ཟེར་གཙོ་བོ་ཆོས་སྟོན་པའི་དགེ་བའི་བཤེས་གཉེན་ད། རང་གི་ཆོས་སྟོན་པའི་དགེ་བའི་བཤེས་གཉེན་དེ་ལ་ཨ་ནི་གཏོང་ལེན་བྱེད་ན་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཟེར་ན། དགེ་བའི་བཤེས་གཉེན་དེ་གཅིག་བྱས་ན་དཔེ་ཐ་མལ་པ་ཡིན་སྲིད་ཀྱི་རེད་བ། མང་པོ་ཡོད་རེད་ད། ཡིན་ན་ཡང་འདི་ལ་བྱེད་ན་འགྲིག་གི་མ་རེད། ག་རེ་ཟེར་ན། དགེ་བའི་བཤེས་གཉེན་དེ་ཨ་ནི་རང་གི་སངས་རྒྱས་སུ་བལྟ་དགོས་ཀྱི་རེད། རང་ལ་ཆོས་གསུང་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་དེ་ཐབས་ཆག་ཅིག་ཡིན་ན་ཡང་དཔེ། འདི་ལ་ཨ་ནི་སངས་རྒྱས་སུ་བལྟ་དགོས་ཀྱི་རེད། དེ་ཡིན་ཙང་ཨ་ནི་སངས་རྒྱས་སུ་བལྟ་དགོས་ཀྱི་ཡོད་ན་ཨ་ནི་དེ་སྒྲིབ་པ་ལེན་ཡ་ཡོད་མ་རེད་བ། སྒྲིབ་པ་ལེན་ཡ་བསམ་བཏང་ན་ཨ་ནི་ཁོ་བླ་མ་ཐ་མལ་པ་ལ་བལྟ་བྱས་ཨ་ནི་དེ་ཤེས་ཀྱི་ཡོད་ན་ཨ་ནི་སོ་སོ་ལ་རྟོགས་པ་སྐྱེ་གི་མ་རེད་བ། དེ་ཡིན་ཙང་ཨ་ནི་བླ་མ་དེ། འོ་ད་སོ་སོ་གི་ཟློས་གར་དགེ་རྒན་ལྟ་བུ་ཡིན་ན་ད་ཡི་གེ་བསླབ་མཁན་དགེ་རྒན། ཨིན་ཇི་བསླབ་མཁན། འོ་ད་དེ་འདྲའི་གི་དཔེ་ག་རེ་རི་མོ་བསླབ་མཁན། དེ་ཚོ་གང་ག་ད་ཆོས་ཀྱི་དགེ་བའི་བཤེས་གཉེན་ཅིག་མ་རེད་བ། ད་མི་སྤྱིར་བཏང་དགེ་རྒན་རེད་མ་གཏོགས། དེ་ཚོ་ལ་གཏོང་ལེན་བྱས་ན་འགྲིག་གི་རེད། མ་གཏོགས་ཅིག་ཡང་སོ་སོའི་གི་དཔེ་དཔེར་ན་གྲྭ་ས་དེ་བ་ཡིན་ན་དངོས་གནས་དྲང་གནས་མི་དཔེ་སོ་སོ་ལ་དཔེ་ཕྱག་དཔེ་བསླབ་མཁན་ཡོད་རེད་བ། མཁའ་མཉམ་བསླབ་མཁན་དགེ་རྒན་དེ་བ། དེ་ཚོ་ལ་འགྲིག་གི་མ་རེད། དེ་ཚོ་དངོས་གནས་དྲང་གནས་ད་དཔེ་སོ་སོ་ལ་དཔེ་སངས་རྒྱས་ལས་ཀྱང་བཀའ་དྲིན་ལྷག་པ་ཡིན་ཟེར་ཞིག་འདུག་བ། སངས་རྒྱས་ཀྱི་དཔེ་ང་ཚོ་ལ་ཆོས་གསུང་ཡག་གི་ང་ཚོ་སངས་རྒྱས་སྐུ་མདུན་ནས་ཆོས་གསུང་ཡག་ཆོས་ཞུ་ཡག་གི་ང་ཚོ་ག་ཚོད་སྐལ་བ་ཡོད་མ་རེད། དགེ་རྒན་དེ་གི་མི་ད་དཔེ་ཐ་མལ་པ་ཅིག་ཡིན་ན་ཡང་དཔེ་སྐུ་ངལ་མང་པོ་བསྐྱོན་བྱས་ད་ང་ཚོ་དཔེ་ཆ་ཁྲིད་མཁན་རྣམ་པ་དགེ་རྒན་དེ་ཚོ་ཧང་སང་ཡ་རེད་བ། འབྲས་ད་ལི་ཆོས་ཕྱི་རྒྱལ་དུ་བ་འགྲོ་ས་ཡོད་རེད། སྐྱིད་པོ་བཏང་བསྡད་ས་ཡོད་རེད། གདན་འདྲེན་ཞུ་མཁན་ཡོད་རེད། ཕེབས་ཡོད་མ་རེད། འབྲས་ད་ལི་ཅིག་ཆོས་དཀོན་མཆོག་དངོས་གནས་ད་རྩ་ཆེན་པོ་ཞེ་པོ་རེད་འདུག་བ། དེ་འདྲ་བསམ་དུས་མིག་ཆུ་ཤོར་གི་འདུག་དངོས་གནས་དེ་ཚོ། དངོས་གནས་དེ་ཚོ་ལ་དངོས་གནས་སྐྱེས་བུ་དམ་པ་དངོས་གནས་རེད་ཤག་འབྲས་ད་ལི་ཆོས་ནི་དེ་ཞུ་ག་ད་མི་ཚེ་ག་ར་དཔེ་ཆ་ནི་ཞོགས་ཀས་ཉི་མ་ཞོགས། དགེ་རྒན་ཁ་ཤས་ད་ དངོས་གནས་སྐུ་ཚེ་ཡུན་རིང་པོ་བརྟན་ས་མ་རེད། ད་དེ་དངོས་གནས་འདི་ཉེན་ཁ་འདུག་བདུན་ཕྲག་གཅིག་ཆ་ཚང་ཁྲིད་ཡོད་རེད་བ། རེད་བ། ད་འགའ་ཤས་དེ་ཉི་མ་དྲུག་ཨ་ཅང་ཅང་རེད་ད། དྲུག་དེ་དགེ་རྒན་ཁ་ཤས་ཀྱིས་ད་དུང་ཆོས་ར་གྲོལ་ནས་མར་དགོང་དག་ཆུ་ཚོད་ཆོས་ར་གྲོལ་ནས་ད་ཉི་མའི་དགོང་དག་ཉི་མ་ཉིན་གང་དཔེ་ཆ་ཁྲིད། ཉིན་གུང་དགོང་དག་ཆོས་ར་གྲོལ་ནས་མར་ཡོང་ནས་ཆུ་ཚོད་7་པ་ཉི་མ་ད་8་པ་9་པ་ལ་ཆོས་ར་གྲོལ་ར་10་པ་11་པ་དེ་ཁྲིད་ཡོད་དཔེ་ཆ་ད་དུང་། དཔེ་རེད་བ། ད་དེ་ཚོ་ད་དངོས་གནས་པེ་ཤག་ནི་ཨ་ན་གཅིག་ཡོད་མ་རེད་བ། སུ་གཅིག་ཕུལ་གི་མ་རེད་བ། ད་མི་ཕུལ་མཁན་ཡོད་མ་རེད་བ། གླ་ཕོགས་ཡོད་མ་རེད་བ། ད་དེ་ཚོ་བྱང་ཆུབ་སེམས་དཔའ་དངོས་གནས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་མེད་ན་ད་སུ་བཞག་རེད་བ། ད་གང་ཅི་འདི་འདྲ་མ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའ་ལས་ཀྱང་ད་དངོས་གནས་བཀའ་དྲིན་ཆེ་བ་རེད། དངོས་གནས་རེད། ང་རང་ཚོ་ལ་རེད་ད། སྤྱིར་བཏང་སེམས་ཅན་སྤྱིར་བཏང་གང་ཡིན་ཤེས་ཏེ་སོ་སོ་ལ་དངོས་གནས་བཀའ་དྲིན་ཆེ་རེད། ཀ་ཁ་ནས་ཚེ་འདི་ཡར་བསླབ་བྱས་དེ་ནི་དངོས་གནས་དྲང་གནས་ད་དགེ་བཤེས་མ་དང་པོ་དེ་བཏང་ག་ད་སློབ་ཁྲིད་གནང་། ད་དུང་ཚུར་བསྙེན་པ་གནང་། སེམས་གསོ་གནང་། ལམ་སྟོན་གནང་། ད་ཧང་སང་ཡ་རེད་དོ། དེ་ཚོ་དངོས་གནས་དད་པ་ཞེ་པོ་སྐྱེ་གི་འདུག་ད། དངོས་གནས་དད་པ་སྐྱེ་གི་འདུག་ཨོ་དེ་ཚོའི་གྲངས་ལ་གཏོང་ཉེན་བྱེད་ཡ་ཡོད་མ་རེད་ད། ག་རེ་ཟེར་ན་སོ་སོ་སངས་རྒྱས་བལྟ་དགོས་ད། སོ་སོ་གི་བླ་མ་དེ་སངས་རྒྱས་སུ་བལྟ་བྱེད་རེད་བ། སངས་རྒྱས་སྔོན་མ་ཅིག་ལོ་རྒྱུས་ཤིག་འདུག་བ། འདི་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་དེ་ད་ག་དེ་ཞལ་ཤོ་གནང་བྱས་སྐུ་རྩེད་གནང་བྱས་གསུངས་སོང་བ། ཐ་མ་ཅིག་ཁྱེད་རང་དེ་ཅིག་བླ་མ་དེ་གི་ཨ་ནི་སློབ་ད་གསུང་ཆོས་གནང་དུས་ཨ་ནི་ད་ཁྱེད་རང་ཚོ་ཁ་ས་ང་ཡིན་ཁྱེད་རང་ཚོ་གི་མགོ་སྒང་ལ་ཡ་སྒོམ་ཤོག་གསུངས་འདུག་བ། ཁོ་གི་དགེ་ཕྲུག་དེ་གི་ཁོ་སློབ་མ་དེ་གི་ཡག་པོ་ཅིག་མགོ་མ་ཚོས་པ་བྱས། ཁོ་རང་བླ་མའི་དབུ་སྒང་ལ་ཡ་སྒོམ་འདུག་ཁོ་རང་བླ་མའི་དབུ་སྒང་ལ་ཡ་སྒོམ་འདུག་སྒོམ་དུས་བླ་མ་དེ་ཏོག་ཙམ་དབུ་དམར་པོ་ཡོད་ས་རེད་བ། དབུ་དམར་པོ་ཡོད་དུས་ནི་འབྲས་རྟགས་ཤོར་དགོས་ས་རེད་བ་ད། སང་ཉིན་དེ་ལ་ཡ་ཞུས་རེད། ངས་ཁྱེད་རང་དབུ་སྒང་ལ་ཡ་སྒོམ་དུས་ཆུ་བདེ་པོ་ཁྱོན་ནས་མི་འདུག་ང་འབྲས་རྟགས་ཞིག་ཤོར་འདུག་ཟེར། དེ་ག་རེ་བྱས་པ་རེད་ཟེར་ཡ་ཞུས་རེད་ཟེར། མ་རེད་ད་བླ་མ་དེ་གིས་མཁྱེན་གྱི་མེད་དུ་མེད་ཟེར། མ་འོང་ད་འགྲིག་ཤག་ད་ད་རིང་ཁྱེད་རང་ནི་ང་ཁྱེད་རང་མགོ་སྒང་སྒོམ་ཤོག་གསུངས་སོང་། ཁོ་མགོ་མ་ཧྲ་བྱས་ཁོ་རང་སྒོམ་སོང་། ཨ་དེ་ནང་བཞིན་བླ་མ་དེ་ལ་ཡ་ག་སོགས་རེད་མི་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་བཞག་པ་རེད་བ། དེ་ཡིན་ཙང་། ཨོ་དེ་འདྲ་ཞིག་གནང་དགོས་འདུག་བ། ཨོ་དེ་ནང་བཞིན་རེད། ད་ད་ལྟ་འཕྲོས་དེ་ག་འདྲ་འཕྲོས་རེད་ཟེར་ན། ཨོ་ད་སོ་སོའི་བླ་མ་དེ་དངོས་གནས་ཐབས་ཆག་ཅིག་ཡིན་ན་རེད་བ། ཐབས་ཆག་ཞེ་པོ་ཅིག་སྐྱོ་པོ་ཞེ་པོ་ཅིག་དཔེ་མདོག་མེད་མཁན་དང་ད་ག་ལ་ཞིག་དཔེ་དེ་ད་གང་བྱས་དཔེ་དེ་སྤྱན་དེ་ཚོ་དཔེ་དེ་ཐང་ཐང་མེད་མཁན་དང་ག་རེ་ཡིན་ན་ཡང་དཔེ་ཨོ་དཔེ་ཆ་ཁྲིད་མཁན་གྱི་དགེ་རྒན་ད་དེ་བླ་མ་སངས་རྒྱས་ལྟ་དགོས་རེད་བྱས། སངས་རྒྱས་ལྟ་དགོས་རེད། དེ་ཡིན་ཙང་ཨོ་སངས་རྒྱས་ལྟ་བྱས་དེ་ནི། ཨོ་དེ་ནི་དེ་ཡིན་ཙང་དེ་གཏོང་ལེན་བྱེད་ཉན་གྱི་མ་རེད་ཟེར་ད། ཨོ་དེ་སངས་རྒྱས་ད་གང་ཅི་སོ་སོ་བླ་མ་ལ་གཏོང་ལེན་བྱེད་རྒྱུ་མ་ད་བླ་མ་ལ་གཏོང་ལེན་གྱི་ཚབ་ལ་བླ་མ་ལ་ཡ་ཨ་ནི་བརྟན་བཞུགས་ཕུལ་བྱས་རེད་བ། བླ་མའི་རྩ་ལ་ཡ་བཅར། བླ་མ་ཨ་ནི་བླ་མ་རིན་པོ་ཆེ་དེ་ནི་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཟེར་དེ་འདྲ་ཟེར་ནས་ཡང་ཡང་ཞུ་དགོས་འདུག་བ། སོ་སོ་གི་སོ་སོ་བླ་མ་རྩ་ལ་ཡ་བཅར་བྱས། ང་རང་ཚོ་དགེ་རྒན་རྩ་ལ་བཅར། ཨོ་དེ་འདྲ་བྱས་ནས། ཨོ་དེ་འདྲ་བྱས་ནས་ད་ག་ཅི་མཚན་ཉིད་དེ་ཚོ་དེ་དཔེ་ང་ཚོ་གྲྭ་ས་ཡོད་ན་ཞེ་པོ་རྩ་ཆེན་པོ་བརྩི་གི་རེད། དཔེར་ན་ང་ཚོ་འདྲ་བོ་བྱས་ན་དཔེ་དངོས་གནས་ད་ང་ཅི་ད་མི་ཐབས་ཆག་ཐབས་ཆག་རེད་བ། དངོས་གནས་རེད། ཡིན་ནའི་ཤེས་ཡོན་དེ་ཚོ་ཡག་པོ་ཡོད་ང་། ཡག་ཐག་ཆོད་ཡོད་དངོས་གནས་ཡོད། ཨོ་དེ་འདྲ་བྱས་ནས་ཨོ་ང་ཚོ་སྔོན་མ་དེང་སང་ད་དགེ་ཕྲུག་དེ་ཚོ་ལ་སྔོན་མ་དེ་འདྲ་དཔེ་ཆ་ན་དཔེ་ཆ་ས་བཤད་འདོད་འདུག་བ། སྔོན་མ་ཡིན་ན་དགེ་རྒན་གྱིས་དགེ་ཕྲུག་གིས་དགེ་རྒན་ལ་ཚུར་དཔེ་ལེགས་དྲག་གི་རེད། ངོ་སྲུང་གི་རེད། དེང་སང་དགེ་རྒན་གྱིས་དགེ་ཕྲུག་ལ་ཕར་ངོ་སྲུང་གི་འདུག་དེ་འདྲ་བོ་རེད་ཡོད་རེད་ད་ངོ་རེད་ཡོད་རེད། རེད་བ། དགེ་རྒན་གྱིས་ཏིས་ལབ་སྟངས་ཏིས་མ་འདྲ་ལམ་སང་དུ་འཕྲོས་བྱས། ཨེ་ནི་དགེ་རྒན་ལ་ཡ་དཔེ་ཅིག་ཁ་ལོ་མི་ལོ་མ་བྱས་ནས་དཔེ་རྣམ་འགྱུར་བསྟན་ཡག་ལ་སོགས་པ། ཨོ་དེ་འདྲའི་བཟོས་ནས་བྱེད་རུང་གི་མི་འདུག་བ་དངོས་གནས། སོ་སོ་གི་ད་བླ་མ་དགེ་བའི་བཤེས་གཉེན། ད་སྐྱབས་མགོན་རིན་པོ་ཆེ་ད་ཨ་ཅང་ཅང་རེད་ད། སོ་སོའི་དངོས་གནས་དེ་འདྲའི་ལ་དཔེ་ད་དད་པ་ལོག་ལ་སོགས་པ་དང་ཨེ་ནི་ཅིག་མ་དད་ཉེས་དམིགས་ཆེ་བ་ལ་ད་ག་ནས་ཅིག་ལོག་རྟོག་འདྲ་མི་འདྲ་འཁོར་ན་སོ་སོ་ལ་དཔེ་ཉེས་པ་ཆེན་པོ་ཡོད་རེད་དངོས་གནས་ཡོད་རེད། ང་ཚོ་འཁོར་སྲིད་ཀྱི་རེད་ད། ལོ་ཆུང་བ་དེ་འདྲ་མང་པོ་འཁོར་གྱི་ཡོད་ས་རེད་འདུག་ད་དེར་བ། ཅི་ཨོ་དེ་ཚོ་དངོས་གནས་འཁོར་བཅུག་ཡོད་མ་རེད། སོ་སོས་ག་རེ་བྱེད་དགོས་ནི་བྱེད་རེད་བ། སོ་སོ་གི་སྲིད་དོན་གྱི་ཐོག་ནས་ག་རེ་བྱེད་དགོས་ནི་བྱེད། ཡིན་ནའི་བླ་མ་ལ་སྐུར་བ་བཏབ་རྒྱུ་ཡོད་མ་ཁྱོན་ནས་སྐུར་བ་བཏབ་རྒྱུ་ཡོད་མ་ད་དེ་འདྲའི་སྐུར་བ་བཏབ་མཁན་དེ་འདྲ་དེ་འདྲ་ཚང་འགྲོ་རྒྱུ་ཡོད་མ་དངོས་གནས་རེད་ད། ཡིན་ནའི་སོ་སོའི་མི་ད་བྱེད་ཡ་སོ་སོ་དཔེར་ན་རེད་བ་སྲིད་དོན་ཐོག་ལ་ཡིན་ནའི་སོ་སོ་རང་བཙན་ཟབ་སྦྱོང་གནང་གི་ཡོད་ན་ད་འགྲིག་ཡོད་རེད། སོ་གནང་། དབུ་མའི་ལམ་གནང་གི་ཡོད་ན་གནང་། ཨ་ནི་རྦད་དེ་ཡ་བླ་མ་དང་དེ་ཚོ་ལ་ཡ་དེ་ནི་རྦད་དེ་འདྲའི་སྐུར་བ་བཏབ་དེ་འདྲའི་གནང་རྒྱུ་ཡོད་མ་རེད། དཔེ་ཉེས་པ་ཆེན་པོ་རེད་དངོས་གནས་ད། བཤེས་གཉེན་བསྟེན་ཚུལ་ལོག་ན་ཨ་ནི་ད་ངན་སོང་ལ་སྐྱེ་ངེས་པ་རེད་ད། དངོས་གནས་རེད་ད། དཔེ་མི་སྲིད་ཉེན་ཁ་ཆེ་པོ་རེད། བྱས་ཙང་འོ་དེ་ཡིན་ཙང་འོ་བླ་མ་ལ་ཡ་ད་གང་ཅི་དཔེ་གུས་ཞབས་གནང་དགོས་རེད། ང་ཚོ་ཡིན་ན་བླ་མའི་གི་དངོས་གནས་སྡོང་གྲོགས་བྱས་ན་ཡང་དཀོན་མཆོག་ང་ཚོ་ཇི་ལྟར་ང་ཇི་ལྟར་དཔེ་ད་ཐབས་ཆག་མི་ཡིན་ན་ནི་ད་སྐྱོ་ཤས་ར་ཅིག་རེད་ད་དཀོན་མཆོག་རེད་ད། དངོས་གནས་རེད་ད། ཡིན་ནའི་ད་བླ་མ་གི་གསུང་དུས་སྒང་ལ་དཔེ་སྡུག་འགྲོ་གི་རེད། དཀོན་མཆོག་རེད་ད། ང་གཅིག་པོ་མ་རེད་མང་ཆེ་རེད་ད། གྲྭ་ཚང་ང་ཚོ་ཇི་ལྟར་དངོས་གནས་དགེ་ཕྲུག་ཡང་མང་པོ་ཡོད་རེད། གྲྭ་ཚང་ལ་ཡིན་ན། ལྷ་རམས་དངོས་གནས་ཡ་ལྷ་རམས་ཇི་ལྟར་ལྷ་རམས། ལྷ་རམས་ལས་དེ་དུས་གང་ལྷ་རམས་བཏང་འགྲོ་བྱེད་ཡོད་རེད། ང་དེ་དུས་བཀའ་བཀྱོན་གཅིག་རག་མྱོང་ང་དགེ་རྒན་རྩ་ནས། བཀའ་བཀྱོན་གཅིག་རག་མྱོང་། དེ་དུས་གང་ལ་ད། མི་ཚོ་ཡིན་ན་ད་ཞེ་པོ་དཔེ་ཆ་ཀློག་གི་རེད་བ། ད་དཔེ་ཆ་ཀློག་པའི་ཞེ་པོ་བྱེད་ཀྱི་རེད་བ། ད་དགེ་བཤེས་བཏང་དེ་ལོ་དེ་ལ་དགེ་བཤེས་ལྷ་རམས་བཏང་གི་ལྷ་རམས་ཟེར་ལས་སླ་བོ་མ་རེད་བ། གདན་ས་གསུམ་ནང་ལ་དེ་ནས་དངོས་གནས་དྲང་གནས་ད་དཔེ་དམ་བཅའ་བཞག་དགོས་རེད་བ། དེ་ནས་དཔེ་ཆ་ཞེ་པོ་ཀློག་རེད་བ། ད་ངས་དཔེ་ཆ་ཀློག་གི་ཡོད་རེད་དེ་ཡིན་ནའི་དགེ་ཕྲུག་ལ་དཔེ་ཆ་ཞེ་པོ་ཁྲིད་དེ་ད། དེ་དུས་ཡིན་ན་ང་རྒན་རིན་པོ་ཆེ་གིས་དེ་ནས་བསྐོངས་བྱས་ཤག་ལ། ཤག་ཁོ་ཅག་ཁོས་ལས་དགོངས་པ་ཞུས་ཚར་ཤག་ཁྱོད་ཞེ་པོ་ཅིག་ཡིན་བསམ་གྱི་འདུག་ད། ཁྱོད་མཁས་པ་ཞེ་པོ་ཡིན་བསམ་གྱི་འདུག་ཁྱོད་དཔེ་ཆ་མ་ལྟ་བ་བྱས། ཁྱོད་དགེ་ཕྲུག་དཔེ་ཆ་ཞེ་པོ་ཁྲིད་ཅིག་ཁྱོད་མཁས་པ་ཞེ་པོ་ཡིན་བསམ་གྱི་འདུག་བཀའ་བཀྱོན་ཞེ་པོ་ཅིག་གནང་ཅིག་དེ་དུས་ཡིན་ན་རྒན་སྙུང་བསྡད་ཡོད་རེད། དངོས་གནས་དྲང་གནས་ཞེ་པོ་ཅིག་དེ་བྱས་སོང་། དཀོན་མཆོག་གསུམ་ཁོང་ཁྲོ་ཟ་ཡ་ད་ག་བ་ག་བསམ་པའི་ཡུལ་ལ། ད་རྒན་འདི་འདྲའི་ཅིག་དཔེ་སྐུ་སྙུང་བསྡད་དུས་ད་ངས་ཐུགས་འཁྲུགས་སོང་། དཔེ་བསགས་སོང་དྲན་ཅིག་དཀོན་མཆོག་ལམ་སང་མར་བསྡད་ཅིག་ཕྱག་འཚལ་ཅིག་དཔེ་ངུས་ཡིན་དཀོན་མཆོག་དངོས་གནས་ད། ད་བཤེས་གཉེན་བསྟེན་ཚུལ་ཟེར་དུས་དངོས་གནས་ང་འདྲ་བོ་ཅིག་ནས་ཁ་སོག་རེད། སོ་སོའི་དགེ་རྒན་ལ་ཡང་དངོས་གནས་དྲང་གནས་འདི་འདྲ་བརྩི་བཀུར་ཞུ་གི་ཡོད། ང་འདི་སྤོབས་པ་ཡོད་ང་། གཞན་གང་ཡང་མེད་ང་ལ་ཡོན་ཏན་གང་ཡང་མེད། ཡིན་ན་ཡང་དངོས་གནས་ཨོ་ང་མི་ལྷ་རམས་པ་དགེ་བཤེས་རེད། དགེ་ཕྲུག་ཡང་མང་པོ་ཡོད་རེད། དངོས་གནས་ད་ཅིག་སྤོབས་པ་བྱེད་ཀྱི་རེད་བ། ཡིན་ནའི་བྱེད་ཡ་ཡོད་མ་རེད། སོ་སོའི་དགེ་རྒན་གྱི་མདུན་ལ་ད་དགེ་རྒན་དེ་དངོས་གནས་དྲང་གནས་ཀྱི་དཔེ་ད་དངོས་གནས་དྲང་གནས་གཙུག་ཏུ་བཀུར་བ་རེད་དངོས་གནས་ད། འོ་བྱས་ཙང་ལམ་སང་མར་ཕྱག་འཚལ། འོ་ད་ལྟ་ཤིང་ཏོག་འདི་འདྲ་ཁ་ས་འདི་ཁ་ས་ཁ་ས་འདི་ཁ་ས་དེ་སླེ་པོ་ཆུང་པོ་ཅིག་ནང་ངས་ཤིང་ཏོག་ཞེ་པོ་ཁྱེར་བྱས་ཤག་ཨ་ནི་ཕྱག་འཚལ་བྱས། འོ་དེ་བཀའ་བཀྱོན་ཞུ་གནང་སོང་། བཀའ་བཀྱོན་གནང་ཨ་ནི་ལམ་སང་དེ་ང་མིག་ཆུ་ཤོར་ངུས་པ་རེད་བ། རྒན་པས་ལམ་སང་ཐུགས་ཆུང་ཆུང་ཞུ་རེད་བ། ཡ་ཡ་ཁྱོད་མ་ངུ་མ་ངུ། ཡིན་ནའི་ལམ་སང་ཤིང་ཏོག་ཅིག་ལེན་བྱས། ཡ་ཡ་ད་མ་ངུ་མ་ངུ། འོ་དེ་ནས་སོང་དངོས་གནས་ད། དགེ་རྒན་ཡིན་ན་དེ་འདྲའི་ཐུགས་ཆུང་ཆུང་དགོས་ཀྱི་འདུག་བ་ལམ་སང་། དེ་བརྩེ་བ་ད་དགེ་རྒན་ཐུགས་བརྩེ་ཞེ་པོ་ཡོད་རེད་བ། བརྩེ་བའི་ཐོག་ནས་གསུངས་རེད་བ། འོ་དེ་འདྲ་བྱས་ནས་དངོས་གནས་དགེ་རྒན་ལ་ཡ་ཕ་ཁ་སོག་རེད། ང་ཚོ་ཁ་ལོག་མིག་ལོག་བྱེད་ཡ་ད་ཕར་ཚད་ཚུར་ཚད་ད་དཀོན་མཆོག་དགེ་རྒན་གྱི་གདོང་ནས་ཁེལ་བ་ཁེལ་གི་ཡོད་ཁེལ་གི་རེད་དཀོན་མཆོག་ད། དགེ་རྒན་གྱི་དངོས་གནས་ད་དེ་བ་ལ་ཕྱི་རྒྱལ་ལ་འདི་འདྲའི་ལབ་ས་ག་བ་ཡོད་རེད་བ། དེ་བྱེད་བྱེད་ཀྱི་མ་སྡུག་བསྔལ་སྡུག་བསྔལ། ཆོས་བཤད་མཁན་གྱི་འདི་འདྲའི་རེ་བ་ཡོད་མ་རེད། ཆོས་ཉན་མཁན་གྱི་འདི་འདྲའི་ཡོད་མ་རེད། ཁོ་རང་ལུགས་སྲོལ་ཁོ་ཡོད་མ་རེད། ད་ང་ཚོ་གྲྭ་ས་ལ་ཡོད་ན་འདི་འདྲ་མ་རེད། དངོས་གནས་མ་རེད། འོ་དེ་འདྲ་བྱས་ནས་དངོས་གནས་ཀྱི་བཤེས་གཉེན་བསྟེན་ཚུལ་དེ་ཡག་ཆེ་གནང་གི་ཡིན་ན་ཨེ་ནི་རྩ་བ་དེ་རྩ་བ་ཚུགས་བྱས། ཨེ་ནི་འདི་ནས་ཡ་ག་ལེ་ག་ལེ་ཡ་ཡལ་ག་དང་མ་སོང་ག་ལེ་རྒྱས་ཀྱི་རེད། བཤེས་གཉེན་བསྟེན་ཚུལ་གཅིག་ལོག་རྒྱལ་བ་རིན་པོ་ཆེ་ལྟ་བུ་ལ་དེ་ནས་དཔེ་ལོག་ལྟ་སྐྱེ། ད་དེ་འདྲའི་རེས་གཉིས་ཡོང་གི་འདུག་བ། དངོས་གནས་དྲང་གནས་ང་སྙིང་འདར་གི་འདུག་ད། ཞེད་སྣང་གི། ད་དེ་འགྲོ་ས་གཅིག་དཔེ་ཆ་ཁོ་རང་ནང་དཔེ་ཆ་ཁོ་རང་ནང་ལ་ཨ་ནི། བཤེས་གཉེན་བསྟེན་ཚུལ་ཚོ་མགོ་བཤེས་གཉེན་བསྟེན་ཚུལ་ཟེར་ཚོ་དཔེ་ཆ་ལམ་རིམ་མགོ་ཁོ་རང་ལ་ཡོད་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར། འོ་ད་རེད། བཤེས་གཉེན་བསྟེན་ཚུལ་དེ་གཅིག་ལོག་པ་ཡིན་ན། ད་རྟོགས་པ་སྐྱེ་ཡ་ཡོད་མ་རེད། ལམ་ག་ཚོད་སྒོམ་ན་རྟོགས་པ་སྐྱེ་ཡ་ཡོད་མ་རེད། དེ་སྐྱེ་གི་མ་རེད། དེ་ངས་100%ཐམ་པ་ཐག་བཅད་ཐུབ། འོ་དེ་རེད་ད། བྱས་ཙང་། འོ་དེ་འདྲའི་བྱས་ནས་འདི་གཟབ་གཟབ་ཞིག་གནང་དགོས་རེད། ལྷག་པར་དུ་ད་སྐྱེས་ཆེན་དམ་པ་འདི་ཚོ་ལ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་ཚོ་ལ་ད་ཨ་ཅང་ཅང་རེད་བ་ད། བླ་མ་སྤྱི་བཏང་གི་ད་དཔེ་བླ་མ་དགེ་བའི་བཤེས་གཉེན་ད་གྲྭ་ཚང་ལ་གྲྭ་ཚང་ད་ང་ངས་བཤད་ཡ་དེ་གཙོ་བོ་དེ་རྣམ་པ་ཚོ་ལ་ཞུ་གི་མེད། ད་ཞུ་མ་འོངས་པ་ལ་ངས་དེ་ག་རེ་ཟེར་དགོས་རེད། ཨ་ནི་འོད་སྡེར་དེ་ཚོ་གྲྭ་ཚང་ནང་ལ་སླེབས་ཀྱི་རེད། ང་འཆར་གཞི་ཡོད་ཟེར་ཉིན་ན་ཡིན་འདུག་ག་ཚོད་ག་ཚོད་སྤྲད་རོགས་ཟེར་མཁན་དེ་ནས་བྱུང་། འོ་དེ་འདྲ་ཡིན་ཙང་ནི་མ་འོངས་པ་ལ་ཡང་ཁོ་རང་ཚོ་དགེ་རྒན་བསྟེན་སྟངས་ག་འདྲས་བསྟེན་དགོས་ཀྱི་ཡོད་མེད། འོ་དེའི་ཚེ་ནི་ངས་ཞུས་ཡོད་མ་གཏོགས་ཡང་རྣམ་པ་ཚོ་ལ་ངས་དམིགས་བསལ་ཞུ་གི་མེད་ད། འོ་དེ་འདྲ་བྱས། འོ་དེ་བཞིན་ད་བཤེས་གཉེན་བསྟེན་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ། བཤེས་གཉེན་བསྟེན་ཚུལ་དེ་མེད་ན་ཨ་ནི་དེ་ནི་ཁྱོན་ནས་རྟོགས་པ་སྐྱེ་ཡ་ཡོད་མ་རེད། བཤེས་གཉེན་བསྟེན་ཚུལ་ལོག་ན་ཨ་ནི་ངན་སོང་འགྲོ་ཡ་རེད། དེ་ཡིན་ཙང་ཨ་ནི་ང་ཚོ་སྙིང་རྗེ་གི་འདུག་བ། སྙིང་རྗེ་ཡ་ཁ་ད་དེ་འདྲའི་ད་བླ་མ་དེ་འདྲའི་ལ་དེ་ནི་ད་དུང་ལྷག་པར་དུ་དེ་ནི་སྔགས་ཀྱི་དབང་ཞུས་མན་ངག་ནང་རྒྱུད་བཤད། འོ་དེ་ཚོ་གི་དེ་ཚོ་ལ་ད་དཔེ་ད་འགྲོ་ཡ་ཡིན་དཔེ་ཉག་གཅིག་རེད་ད། རེད་ད། དངོས་གནས་རེད་ད། ངན་སོང་འགྲོ་ཡ་ཉག་གཅིག་རེད། བྱས་ཙང་འོ་དེ་ཚོ་གཟབ་གཟབ་གནང་དགོས་རེད། རྣམ་པ་ཚོ་ད་དེ་འདྲའི་ཙམ་ཡོང་གི་ཡོད་མ་རེད་ལ། ཡོང་མི་སྲིད་པ་རེད། ཡིན་ནའི་འགའ་ཤས་འགའ་ཤས་ཡོང་གི་འདུག་བ། འོ་དེ་ཚོ་དངོས་གནས་སྙིང་རྗེ་ཡོད་རེད་ད། སྙིང་རྗེ་ད་གང་ད། ཤི་ནས་ནི་འགྲོ་ཡ་རེད། ཚེ་འདི་ལ་ཉམས་ལེན་ཡོད་ཉམས་ལེན་བྱེད་ན་ཡོང་གི་མ་རེད། མགོ་སྐོར་ར་ནི་ལམ་ཁ་དང་མ་སོང་འགག་བསྡད་ཡོད་ད། ཨོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་དུས་ད་ག་བ་ལས། ལམ་གྱི་རྩ་བ་ཁོ་རང་ལམ་གྱི་རྩ་བ་ཁོ་རང་ཡོད་མ་རེད་ད། བཤེས་གཉེན་བསྟེན་ཚུལ་དེ་ཉམས་ཚར་རོ། དེ་ཡིན་ཙང་ཨོ་ད་བཤེས་གཉེན་བསྟེན་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ། ད་སོ་སོ་གི་ཅིག་སོ་སོ་གི་བློ་དང་མི་མཐུན་པ་རེད་བླ་མའི་གི་དེ་འདྲའི་ཡོང་གི་ཡོད་དུས་ནས་སོ་སོ་གི་ད། ཁ་སོ་བཏང་སྙོམས་བཞག་ན་ཡག་ཤོས་རེད་ད། རེད་བ། ཨོ་དེ་འདྲ་རེད་ཅི་རེད། དེའི་ཆེད། ད་ཡི་གེ་དེ་འགྲེལ་བཤད་ཅིག་རྒྱག་སང་ཉིན་གནངས་ཉིན་དེ་ཆོ་གའི་ཚིག་ནང་ཡོང་གི་རེད་དེ། བྱང་ཆུབ་སྙིང་པོ་ཟེར་གྱི་འདུག་བ། ང་ཚོ་ནམ་རྒྱུན་བྱང་ཆུབ་སྙིང་པོ་ཟེར་གྱི་འདུག་བ། སང་ཉིན་ནས་ཡོང་གི་རེད། བྱང་ཆུབ་སྙིང་པོའི་བར་དུ་ཟེར་གྱི་འདུག་བ། ཨོ་བྱང་ཆུབ་སྙིང་པོ་ཟེར་ཡ་དེ། ཚིག་དེ་གོ་ཁག་པོ་ཅིག་ཡོད་རེད། ནམ་རྒྱུན་བྱང་ཆུབ་སྙིང་པོ་ཟེར་ཚིག་དེ་གོ་ཁག་པོ་ཅིག་ཡོད་རེད། དེ་ངས་གོ་ཁག་པོ་དེ་ག་འདྲས་བྱུང་ཡོད་ན་བསམ་ནས་ངས་ཅིག་བསམ་བློ་མང་པོ་བཏང་ཡིན། འདི་གོ་ཁག་པོ་དེ་ག་རེ་ཟེར་ན་རྒྱ་གར་གྱི་སཾ་སྐྲྀཏ་ཀྱི་ཚིག་དེ་ཚུར་བོད་སྐད་ནང་བསྒྱུར་ཡོང་དུས་ཨེ་ནི་གོ་ཁག་པོ་ཞིག་ཆགས་ཀྱི་འདུག་བ། བྱང་ཆུབ་སྙིང་པོ་ཟེར་དེ། ནམ་རྒྱུན་ང་ཚོ་བྱང་ཆུབ་སྙིང་པོ་ཟེར་དེ་ག་བ་གོ་གི་ཡོད་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ལ་གོ་གི་ཡོད་རེད། ཨེ་ནི་ང་ཚོས་སྙིང་པོ་འདྲ་བོ་བསམ་དེ་བྱང་ཆུབ་ཀྱི་ནང་ནས་ནི་སྙིང་པོ་དང་གཙོ་བོ་འདྲ་བོ་གོ་གི་འདུག་བ། དོན་དག་དང་འགྲིག་བསྡད་ཡོད་རེད་དེ། ཡིན་ནའི་དེ་ཁ་སོ་ཏག་ཏག་ཅིག་འགྲིག་གི་མི་འདུག་ག་རེ་ཟེར་ན། རྒྱ་གར་གྱི་ཚིག་བོ་དྷི་ཟེར་ན་བྱང་ཆུབ་རེད་བ། མཱན་ཌ་ཟེར་དེ། མཱན་ཌ་ལ་ཟེར་ཆོག་མཱན་ཌ་ལ། ཨོ་མཱན་ཌལ། མཱན་ཌལ་ཟེར་དེ་ད་འདི་བྱས་ག་ས། སྙིང་པོ་བྱས། ལ་ཟེར་གྱི་འདུག་བ། འདི་འཛིན་པ་རེད་བ། ཚེ་སྙིང་པོ་འཛིན་པ། སྙིང་པོ་ལེན་པའམ་འཛིན་པ། རེད་བ། སྙིང་པོ་ལེན་པ། ལེན་པ་དང་འཛིན་པ་ལ་ཟེར་དེ། བྱས་ཙང་ད་འདི་ད་མཱན་ཌ་རེད་ད། བོ་དྷི་མཱན་ཌ་ཟེར་ལབ་འདུག་བ། བོ་དྷི་མཱན་ཌ་ཟེར་དུས་བྱང་ཆུབ་སྙིང་པོ་ཟེར། འདི་ག་བ་ཟེར། བྱང་ཆུབ་སྙིང་པོ་ཟེར་ག་བ་ཟེར་གྱི་ཡོད་ཟེར་ན། ཐོག་མར་སྒྲ་བྱུང་སྟངས་ཅིག་ཡོད་རེད་བ། བྱང་ཆུབ་སྙིང་པོའི་བར་དུ་ཨ་ནི་ཅིག་ཟེར་ཡ་ཅིག་ད་ལྟ་བྱང་ཆུབ་སྙིང་པོ་ལ་ཕྱིན་གྱི་བར་དུ་ཟེར་ང་ཚོ་རྟག་པར་སྐྱོར་གྱི་ཡོད་བ། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་མང་པོ་རྗེས་ཟློས་བྱེད་ཀྱི་ཡོད་བ། བྱས་ཙང་བྱང་ཆུབ་སྙིང་པོ་ཟེར་དེ་སངས་རྒྱས་གོ་འཕང་བྱས། ད་འགྲོ་སྟངས་ཡོང་སྟངས་ག་འདྲས་ཡོང་བ་རེད་ཟེར་ན། བོ་དྷི་མཱན་ཌ་ཟེར་དེ་ཡོང་བ་རེད། ད་བོ་དྷི་ཟེར་ན་བྱང་ཆུབ་ཅིག་མཱན་ཌ་ཟེར་ན་ཨ་ནི་སྙིང་པོ་བྱས། རེད་བ། ད་བྱང་ཆུབ་སྙིང་པོ། ད་འདི་ག་བ་ངོས་བཟུང་ས་ག་བ་རེད་ཟེར་ན། འདི་འདི་རེད་དོ། ཨོ། རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་ཨ་ནི་དྲུང་གི་ས་ཆ་ཞིག་འདུག་བ། ད་སྔོན་མ་བདག་ཅག་སྟོན་པ་བཞུགས་བྱས་འདི་འོག་ལ་བཞུགས་བྱས་མངོན་པར་རྫོགས་པ་སངས་རྒྱས་ས་གི་ས་ཆ་ཞིག་འདུག་བ། འོ་འདི་ལ་ཡང་བྱང་ཆུབ་སྙིང་པོ་བོ་དྷི་མཱན་ཌ་ཟེར་གི་འདུག་བ། འོ་འདི་ལ་ད་འདིའི་འོག་ལ་རྡོ་རྗེ་རྒྱ་གྲམ་ཡོད་པའི་སྐད་ཆ་ཅིག་བཤད་ཡ་ཅིག་འདུག་བ། ད་ག་རེ་ག་རེ་ཡིན་ན་མེད་ན། རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་གི་ཨ་ནི། ཨོ་ད་ས་ཆ་ཞིག་འདུག་བ། ས་ཤིང་གི་འོག་ལ་ཡ་ས་ཅིག་ཡོད་རེད་བ། སྔོན་མ་བདག་ཅག་སྟོན་པ་བཞུགས་བྱས་དེའི་འོག་ལ་བཞུགས་བྱས་མངོན་པར་རྫོགས་པ་སངས་རྒྱས་ས་གི་ས་གཞི་ཞིག་འདུག་བ། འོ་འདི་ལ་བོ་དྷི་མཱན་ཌ་ཟེར། བྱས་ཙང་ང་ཚོ་མཛད་པ་12ནང་ལ་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་ཡོད་བ། བྱང་ཆུབ་ཀྱི་སྙིང་པོར་གཤེགས་པའི་མཛད་པ་ཟེར་ང་ཚོ་མཚམས་མཚམས་ལབ་གི་རེད། འདི་ངའི་བསམ་པ་འདི་ལབ་དགོས་མི་འདུག་བྱང་ཆུབ་སྙིང་པོ། བྱས་ཙང་ད་བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་ཟེར་ག་རེ་ཟེར་བ་ཟེར་ན། བདག་ཅག་གི་སྟོན་པ། ཨོ་རྡོ་རྗེ་གདན་ལ་ཕེབས་རེད་བ། རྡོ་རྗེ་གདན་ལ་ཕེབས། ཨ་ནི། དེའི་འོག་ལ་བཞུགས་བྱས་ཨ་ནི་མངོན་པར་རྫོགས་པ་སངས་རྒྱས་པ་བཤད་ཀྱི་ཡོད་བ། འོ་དེ་རེད། བྱང་ཆུབ་སྙིང་པོ་གཤེགས་པ་ཟེར་ན་བྱང་ཆུབ་ཀྱི་ཤིང་དྲུང་ལ་ཕེབས་པ་ཟེར་བ་ད། བྱང་ཆུབ་ཀྱི་ཤིང་དྲུང་ལ་ཕེབས་པའི་མཛད་པ་ཟེར་གྱི་རེད་ད། མདོར་བསྡུས་ན། སུ་གོ་བདེ་བོ་ལབ་ན། འོ་དེ་རེད། ད། ཡང་དཔེ་ཆ་ནང་དཔེ་ཆ་ཁ་ཤས་ནང་ལ་ཡང་བྱང་ཆུབ་སྙིང་པོ་ཟེར་དུས་བྱང་ཆུབ་དེ་ལ་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། སངས་རྒྱས་ཀྱི་བྱང་ཆུབ། བྱང་ཆུབ་གསུམ་བྱས། དེའི་ནང་ནས་སྙིང་པོའམ་གཙོ་བོ་དེ་སངས་རྒྱས་ཡིན་ཙང་བྱང་ཆུབ་སྙིང་པོ་དེ་འདྲའི་འགྲེལ་བཤད་བྱེད་མཁན་ཡོད་རེད། དཔེ་ཆ་ནང་ཡོད་རེད། དེ་བྱས་ན་འགྲིག་གི་རེད། ཡིན་ན་རྩ་བའི་ཡོང་ས་དེ་བོ་དྷི་མཱན་ཌ་ཟེར་ནས་ཡོང་རེད་ད། དེ་བྱས། ད་དེའི་གཙོ་བོ་དེ་བྱང་ཆུབ་ཤིང་དྲུང་དེ་ལ་གོ། བྱང་ཆུབ་ཤིང་དྲུང་གི་ས་གཞི་ལ་གོ། དེ་ནས་ཕར་ཁྱབ་བྱས་གཞུག་མ་སྒྲ་དེ་ཕར་ཁྱབ་བྱས། ཁྱབ་བརྡལ་ཕྱིན་བྱས། རྡོ་རྗེ་གདན་ཡོངས་རྫོགས་ལ་བྱང་ཆུབ་སྙིང་པོ་གོ་གི་འདུག་བ། རྡོ་རྗེ་གདན་ཡོངས་རྫོགས་ལ་བྱང་ཆུབ་སྙིང་པོ་ཞིག་དེ་ནས་ཕར་ཕྱིན་ནས་ག་རེ་གཞན་དག་ཅིག་ལ། ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཡང་བྱང་ཆུབ་སྙིང་པོ། ཨོ་དེ་འདྲ་བྱས་ནས། ཨོ་ཕར་ག་ལེ་ག་ལེ་ཕར་ཚིག་དེ་དེ་འདྲ་བྱུང་ཡིན་ས་དེ། བྱང་ཆུབ་སྙིང་པོ་ཟེར་བྱུང་སྟངས་དེ་ཚིག་དེ། གཞན་ངས་བསམ་བློ་མང་པོ་བཏང་ཡིན། དེ་བྱང་ཆུབ་སྙིང་པོ་ཟེར་ག་འདྲ་ལ་བྱས་ན་བསམ། ད་དེ་དོན་དག་འདི་རེད་ཤག་དེ་དེ་རིང་ངས་གླེང་པའི་སར་བྱས་སོང་ཨ། འོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཀྱིས་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་གཉེན་གྲོགས་ཐམས་ཅད་རྟག་ཏུ་གདུང་བ་དང་། བྱང་ཆུབ་སེམས་དེ་དག་ཀུན་གྱི་སྨོན་གྲུབ་གྱུར་ཅིག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ། འཁོར་བའི་ནགས་ཕྱོགས་གཟུགས་ཅན་གསུམ། བསམ་སྦྱོར་ངན་པའི་འཇུག་པ་མ། མཆོག་གསུམ་བདེན་པའི་རྩེ་ཞུ་ཞུ་ཅིག་གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག།